ཐུབ་པ་དགོངས་གསལ་བཤད་པ་ལ་རྩ་བའི་ས་བཅད་བཅུ་ཡོད་པའི་ནང་ནས་བཞི་པ་བཤད་པའི་སྐབས། བཞི་པའི་ནང་གསེས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བསམ་གཏན་གྱི་ཕ་རོལ་ཕྱིན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས། བསམ་གཏན་གྱི་ཕ་རོལ་ཕྱིན་པའི་དོན། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བསྒོམས་པའི་ཕན་ཐོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་དོན་བཤད་པའི་སྐབས། དོན་ལ་རྩ་བའི་ས་བཅད་གསུམ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་སམ་ཁ་གཏད་དེ་བཤད་པ། ཨ་ནི་མི་མཐུན་ཕྱོགས་དེའི་གཉེན་པོ་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་སྐྱོན་མེད་པ་སྤུས་དག་པོ་ཉམས་སུ་ལེན་པའི་ཚུལ་བཤད་པ་གསུམ་ཡོད་པའི་ནང་ནས་ད་ལྟ་གཉེན་པོ་བཤད་པའི་སྐབས། གཉེན་པོ་ལ་རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་རྒྱུའི་གཉེན་པོ་བཤད་པའི་སྐབས། རྒྱུའི་གཉེན་པོ་ལ། གང་སེམས་ཅན་ལ་ཆགས་པའི་ཞེན་ཆགས་ཀྱི་གཉེན་པོ་བཤད་པ་དང་། ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས། ད་ལྟ་སེམས་ཅན་ལ་ཆགས་པའི་ཞེན་ཆགས་ཀྱི་གཉེན་པོ་བཤད་པའི་སྐབས་སུ། ད་འདི་སེམས་ཅན་ལ་རང་གི་སེམས་ཅན་ཕ་རོལ་པོ་ལ་སེམས་ཀྱི་ཞེན་ཆགས་ཡོད་པ་ཡིན་ན། ཨ་ནི་སེམས་ཅན་དེ་དང་འཆམ་པོ་ག་དུས་ཡིན་ན་ཡང་འཆམ་པོ་ཅིག་བསྡད་ཐུབ་པ་དགོས་ཀྱི་རེད། ཡིན་ན་ཡང་དེ་ནས་སེམས་ཅན་ཕ་རོལ་པོ་ཁོ་གི་འདོད་པ་འདྲ་བོ་དེ་དཔེ་མི་སྲིད་མང་པོ་ཡོད་རེད། ཁོ་གི་འདོད་པ་ཐམས་ཅད་ང་ཚོས་སྒྲུབ་ཐུབ་ཡས་ཡོད་མ་རེད་ཟེར་བ། སྒྲུབ་ཐུབ་ཡས་མེད་པ་ཡིན་དུས་དེ་ནི་ཡང་མ་འཆམ་པ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་གིས་སྒྲུབ་མ་ཐུབ་པ་མ་གཏོགས་སངས་རྒྱས་ཀྱིས་ཡང་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། འདི་སྐབས་ལ་དམིགས་ཡུལ་གཙོ་བོ་ནི་འདི་རེད། ད་རང་གི་སེམས་ཅན་གཞན་ལ་ཞེན་ཆགས་ཞེ་པོ་བྱེད་དགོས་དུས། ཞེན་ཆགས་བྱས་ནས་ཐ་མ་ཨ་ནི་ཆགས་ཡུལ་སེམས་ཅན་དེ་དང་འཆམ་པོ་བྱས་ནས་བསྡད་ཡས་ཀྱི་འཆར་གཞི་བཞག་གི་ཡོད་རེད། འཆར་གཞི་བཞག་གི་ཡོད་རེད་དེ། ཆགས་ཡུལ་སེམས་ཅན་བུད་མེད་ལྟ་བུ་དེ་ལ་སེམས་ཀྱི་རེ་བའམ་འདོད་པ་དཔེ་མི་སྲིད་མང་པོ་ཡོད་རེད། སེམས་ཅན་མོས་པ་སྣ་ཚོགས་པ་ཟེར། ད་དེ་གི་ཁོས་ཆགས་ཡུལ་བུད་མེད་ཀྱི་རེ་བའམ་འདོད་པ་ཐམས་ཅད་ང་རང་ཚོས་སྒྲུབ་དགོས་བྱུང་ན་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ང་ཚོས་སྒྲུབ་མི་ཐུབ་པ་མ་ཚད་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་གཅིག་གིས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འདིའི་ཆེད་དུ་ལྷས་སྦྱིན་གྱི་དཔེ་བཤད་པ་རེད། ལྷས་སྦྱིན། སངས་རྒྱས་ཤཱཀྱ་ཐུབ་པ་གིས་ལྷས་སྦྱིན་གྱི་བསམ་པའི་རེ་བ་འདྲ་པོ་དེ་ཆ་ཚང་བསྐང་མ་ཐུབ་པ་རེད། ཨ་ནི་བསྐང་མ་ཐུབ་དུས་ལྷས་སྦྱིན་གྱིས་སངས་རྒྱས་ལ་དགའ་གི་ཡོད་མ་རེད། བྱས་ཙང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་ཚིག་བརྗོད་ནས་ནད་ལས་ཐར་བར་བྱས་པ་རེད་དེ། ད་དུང་ཁོ་ཡིད་ཆེས་ཀྱི་མ་རེད། བདེན་ཚིག་བརྗོད་ནས་མ་རེད། སངས་རྒྱས་ཁོ་སྨན་པ་ཡག་པོ་ཡིན་དུས་སྨན་བཅོས་བྱས་ནས་ངའི་ན་ཚ་དེ་དྲག་བཅུག་སོང་བསམ་པ་རེད། ཐ་མ་ཐ་མ་དེ་ཨ་ནི་ཁྱེད་རང་ད་ལོ་ཆེན་པོ་ཆགས་ནས་རྒན་གོག་ཆགས་ན་འཚོ་བ་ལ་དཀའ་ངལ་ཡོང་ས་མ་རེད། སྨན་ཡག་པོ་ཤེས་ཀྱི་འདུག་དེ་འདྲ་གི་སངས་རྒྱས་ལ་ཚིག་ངན་ཅིག་བརྡུངས་སོང་བ་རེད། ད་དེ་ནས་ཡང་གཞན་ཡང་ཟེར། ད་ལེགས་པའི་སྐར་མ་དཔེ་བཞག་རེད། གཞན་ཡང་། དེ་ནས་དཔེ་བརྗོད་གཞན་ཡང་བཞག་ན་འགྲིག་གི་རེད་ཟེར་བ་རེད། དེ་ལེགས་པའི་སྐར་མ་ཟེར་དེ་དགེ་སློང་རེད། དགེ་སློང་ལེགས་པའི་སྐར་མ་ཟེར་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་བྱས་པ་རེད། དེ་ནང་ནས་ནང་ལོགས་ཨ་ནི་གཟིམ་དཔོན་གཟིམ་གཡོག་འདྲ་བོ་བྱས་པ་རེད། ཞབས་ཕྱི་ནང་མ་ཚུད་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་གཟིམ་གཡོག་བྱས་པ་རེད། ཁོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེས་བྱ་ཐམས་ཅད་མཁྱེན་པ་ཤེས་ཀྱི་ཡོད་རེད་དེ། ཡིན་ནའི་དད་པ་རྩ་ནས་འགྲོ་རོགས་བྱེད་ཡོད་མ་རེད། ཁོ་ལས་འདྲ་བོ་ཅིག་མེད་ན། མི་ཕ་རོལ་པོ་ལ་ཡོན་ཏན་ཡོད་པར་བཤད་ན་ཡང་བློ་གཏད་ཡིད་ཆེས་འདྲ་བོ་ཡོང་ཐུབ་ཀྱི་ཡོད་མ་རེད། ལེགས་པའི་སྐར་མ་གིས་སངས་རྒྱས་ཀྱི་གཟིམ་གཡོག་བྱས། སངས་རྒྱས་ཀྱི་ཞབས་ཕྱི་ཉེ་གནས་བྱས་ནས་སངས་རྒྱས་ལ་ཤེས་བྱ་ཐམས་ཅད་མཁྱེན་པའི་ཡོན་ཏན་ཡོད་པར་ཧ་གོ་བཞིན་དུ་ཁོ་དད་པ་རྩ་ནས་མེད་མཁན་ཅིག་རེད། ཨ་ནི་ད་འདིའི་གླེང་གཞི་འཕྲོས་སྟངས་འདྲ་བོ་དེ། ཨ་ནི་ཁོ་ད་ནི་ཉི་མ་རྟག་པར་གྱི་སངས་རྒྱས་ཀྱི་གཟིམ་གཡོག་བྱས་ནས་སངས་རྒྱས་མར་གཟིམ་འགྲོ་དུས་ཨ་ནི་གཟིམ་མལ་གྲ་སྒྲིག་བྱས། དེ་ནས་གཟིམ་མལ་མར་གྲ་སྒྲིག་བྱས། དེ་ནས་སངས་རྒྱས་མར་ད་གོན་ཡག་གི་ཨ་ནི་དུག་ལོག་དེ་ཚོ་ཡར་གཡོག་དེ་འདྲས་བྱས་ནས་ཞབས་ཕྱི་ཞུ་དགོས་ཀྱི་ས་རེད། ད་དགོང་དག་ཅིག་ཡིན་ནའི་ལུགས་སྲོལ་འདྲ་བོ་ཅིག་ལ་དེ་དུས་སངས་རྒྱས་ཀྱི་གཟིམ་གཡོག་ཆགས་ཚར་ན་སངས་རྒྱས་མ་གཟིམ་བར་དུ་ཨ་ནི་བསྡད་དགོས་ཀྱི་ཡོད་ས། སྒུག་བསྡད་དགོས་ཀྱི་ཡོད་ས་རེད། སངས་རྒྱས་གཟིམ་ཚར་སོང་ན་གཞི་ནས་ཕྱི་ལོགས་ལ་ད་སོ་སོ་ལས་ཀ་བྱེད་འགྲོ་ན་འགྲིག་གི་ཡོད་ས་རེད། ད་དེ་འདྲའི་ཅིག་ལ་ཁོ་རང་གི་འཆར་གཞི་ལ་ཁོ་རང་གི་དགེ་རྒན་གཅེར་བུ་པའི་སྟོན་པ་སྡུག་བསྔལ་གྱུར་ཟེར་གྱི་ཡོད་རེད། སྡུག་བསྔལ་གྱུར་རྩ་ལ་འགྲོ་ཡས་ཀྱི་འཆར་གཞི་བྱས་བྲེལ་བ་ལངས་བསྡད་དུས་ སངས་རྒྱས་རྩ་ནས་སྦ་སིམ་ནས་བཞུགས་བསྡད་པ་རེད། ཨ་ནི་ཁོས་གི་དེ་ནས་སངས་རྒྱས་ལ་ཁོ་རང་དེ་ལ་མགྱོགས་པོ་འགྲོ་ཡའི་ཆེད་དུ་སངས་རྒྱས་ལ་ཞེད་སྣང་བསྐུལ་བ་རེད། ད་ཁྱེད་མགྱོགས་པོ་ཉན་མ་གཏོགས་དེ་ནས་གནོད་སྦྱིན་བ་ཀུ་ལ་ཟེར་དེ་ཡོང་གི་རེད་ད། དེ་ཡོང་སོང་ན་ཉེན་ཁ་བཟོ་གི་རེད་ད། ད་གཟིམ་ན་ཡག་གི་རེད་ཞེད་སྣང་བསྐུལ་བ་རེད། ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད། དེ་ཁོ་ལ་ལན་སྤྲད་པ་རེད། ཁྱེད་རང་སེམས་ཁྲལ་དེ་འདྲས་བྱེད་དགོས་མ་རེད། འཇིག་རྟེན་གྱི་ཁམས་འདི་ན་ང་ལ་དེ་ནས་བར་ཆད་བྱེད་ཐུབ་མཁན། ང་ལ་གནོད་པ་བྱེད་ཐུབ་མཁན་སུ་གང་ཡང་ཡོད་མ་རེད། ཁྱོད་སེམས་ཁྲལ་བྱེད་དགོས་མ་རེད་ལབ་པ་རེད། ད་འདི་སྐད་ཆ་དེ་ལ་ཁོ་བློ་མ་འགྲོ་བ་རེད། དེ་ཁོས་ལན་སྤྲད་པ་རེད། ལེགས་པའི་སྐར་མས་བཅོམ་ལྡན་འདས་ལ་གསོལ་བ་ཟེར། དེ་ནས་གསོལ་བ་ཟེར་ཞུས་པ་རེད། ཨ་ནི་ལེགས་པའི་སྐར་མས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་པ་རེད། ད་ཁོ་ག་རེ་ཟེར་ན་སངས་རྒྱས་ཀྱིས་འཇིག་རྟེན་ཁམས་འདི་ན་ང་ནང་བཞིན་གྱི་ཨ་ནི་སྟོབས་ཆེན་པོ། ང་ལ་བར་ཆད་བྱེད་མཁན་སུ་གང་ཡོད་མ་རེད་ཟེར་དུས་སྐད་ཆ་དེ་ལ་ཁོ་བློ་མ་འགྲོ་ནས་ཡར་ལན་སྤྲད་པ་རེད། འཇིག་རྟེན་ན་གཅེར་བུ་པ་སྡུག་བསྔལ་དུ་གྱུར་མ་གཏོགས་ཐམས་ཅད་མཁྱེན་པ་མེད་དོ་ཟེར། ད་སངས་རྒྱས་ཀྱིས་ང་ནང་བཞིན་དེ་ནི་སྟོབས་ཆེན་པོ། གཞན་སུ་གིས་ང་ལ་ཞེད་སྣང་བསྐུལ་ཐུབ་ཀྱི་མ་རེད། ང་ཕམ་ཐུབ་ཀྱི་མ་རེད་ཟེར་ལབ་དུས་ཁོས་ལན་སྤྲད་ཕར། འཇིག་རྟེན་གྱི་ཁམས་དེ་ན་མུ་སྟེགས་གཅེར་བུ་པའི་སྟོན་པ་ང་རང་གི་དགེ་རྒན་མིང་ལ་སྡུག་བསྔལ་གྱུར་ཟེར་མཁན་དེ་མ་གཏོགས་པའི་འཇིག་རྟེན་ཁམས་དེ་ན་ཤེས་བྱ་ཐམས་ཅད་ཤེས་མཁན་རྩ་ནས་ཡོད་མ་རེད་ཟེར་ཡར་ལན་ཞུས་པ་རེད། ད་འདི་ལ་སངས་རྒྱས་ཀྱིས་བཀའ་སྩལ་ལན་མ་གནང་བ་རེད། དེ་ཁྱོད་ཀྱིས་ཐམས་ཅད་མཁྱེན་པ། ཁྱོད་རང་གིས་ཐམས་ཅད་མཁྱེན་པ་ཡིན་ཟེར་མཁན། ཁྱོད་རང་གི་དགེ་རྒན་ཨ་ནི་གཅེར་བུ་པ་མིང་ལ་སྡུག་བསྔལ་གྱུར་ཟེར་མཁན་དེ། ཞག་བདུན་ན་ནད་མ་ཞུ་བའི་ནད་ཀྱིས་འཆི་བར་འགྱུར་རོ་ཟེར་ན། ད་ནས་བརྩིས་པའི་ཞག་བདུན་ཟིན་དུས་ཨ་ནི་ཁོ་ཁ་ལག་ཟས་ནས་ཁ་ལག་མ་ཞུ་བའི་རྐྱེན་གྱིས་ནད་ཀྱིས་ཁོ་ཤི། ཤི་ནས་ཁོ་ཡི་དྭགས། སྐྱུག་པ་ཟ་མཁན་ཡི་དྭགས་ལ་སྐྱེ། དེ་ནས་ཁོ་དམྱལ་བ་ལ་སོགས་པ་ལ་འགྲོ་གི་རེད་གསུངས་པ་རེད། གསུངས་དུས་ལེགས་པའི་སྐར་མས་གཅེར་བུ་པ་ལ་སྨྲས་པ། ད་ལེགས་པའི་སྐར་མ་སངས་རྒྱས་བཅོམ་ལྡན་འདས་ལ་མངོན་ཤེས་ཡོད་པ་ཁོས་ཧ་གོ་དུས་ཏན་ཏན་ཡོད་མ་རེད། འདི་གཅིག་ལབ་གི་འདུག་ཏན་ཏན་ཡོད་མ་རེད། ད་ང་རང་དགེ་རྒན་ལ་གཟབ་གཟབ་བྱས་ལབ་ན་ཡག་ས་རེད་བསམ་པ་རེད། ཨ་ནི་ཁོ་དགེ་རྒན་སྐུ་མདུན་ལ་གཅེར་བུ་པ་སྡུག་བསྔལ་གྱུར་སྐུ་མདུན་ལ་ཕྱིན་པ་རེད། ཨ་ནི་ཕྱིན་ནས་གཅེར་བུ་པ་ལ་སྨྲས་པ། དགེ་རྒན་འདི་ལ་ལབ་པ་རེད་ཟེར་བ་རེད། དགེ་སྦྱོང་གོའུ་ཏ་མ་ན་རེ་ཟེར་ན། དེ་ནས་དགེ་སྦྱོང་གོའུ་ཏ་མས་ལབ་གི་འདུག་ཟེར་ལབ་པ་རེད། ཁྱོད་ཞག་བདུན་ནས་མ་ཞུ་བའི་ནད་ཀྱིས་འཆི་ཟེར་གྱི་ཟེར། ཁྱེད་རང་ཞག་བདུན་པ་ལ་དེ་ནས་ཁ་ལག་མ་ཞུ་བའི་ནད་ཀྱིས་ཁྱོད་ཤི། དེ་ནས་ཁྱོད་སྐྱུག་པ་ཟ་བའི་ཡི་དྭགས་ལ་སྐྱེ། དེ་ནས་དམྱལ་བ་ལ་འགྲོ་དགོས་ལབ་གི་འདུག་ད་ཡིན་དུས་ཏན་ཏན་ཡོད་མ་རེད། ཁོ་ལ་མངོན་ཤེས་ཡོད་དུས་མཚམས་མཚམས་ལ་སྐད་ཆ་བདེན་པ་ཡོང་སྲིད་ཀྱི་རེད་ཟེར་བ། བྱས་ཙང་དེའི་བར་ལ་ཟེར་ན། དེ་ད་ནས་བརྩིས་པའི་ཞག་བདུན་གྱི་བར་དུ། ཁྱོད་ཟས་ལ་ཚོད་ཟུངས་ཤིག་ཁྱེད་རང་ཁ་ལག་ཉུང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 ་ཟ། ཁ་ལག་མང་པོ་མ་ཟ། ཁ་ལག་ཉུང་ཉུང་ཉུང་ཟ་ཐུབ་ན་ཡག་པོ་ཡོད་རེད་ཟེར་ལབ་རེད། ད་དེ་ནས་གཅེར་བུ་པ་སྐྲག་སོང་བ་རེད། སྐྲག་ནས་དེ་ཡི་ཞག་བདུན་གྱི་བར་དུ་ཟས་བཅད་ཟེར། ད་དེ་ནས་གཅེར་བུ་སྡུག་བསྔལ་གྱུར་སྐྲག་ནས་དེ་ནས་ཞག་དྲུག་གི་བར་དུ་ཁ་ལག་རྩ་ནས་མ་ཟས་ནས་ལྟོགས་པ་བསྡད་བཞག་པ་རེད། ད་དེ་ནས་བདུན་པ་དེ་སླེབས་ཡོང་དུས་ག་ལ་ད་གྲོད་ཁོག་ཞེ་པོ་ལྟོགས་འགྲོ་དུས་ག་ལ་ཁོས་གྲངས་ནོར་དུ་ཤོར་ནས་གྲངས་ཀ་དངོས་གནས་བྱས་ན་ཞག་བདུན་པ་རེད་དེ། ད་ཞག་བརྒྱད་པ་ཟིན་ཡོད་བསམ། དེ་ནས་སྔས་མ་ཉི་མ་མང་པོ་ར་ཁ་ལག་ཟ་མ་ཐུབ་པའི་རྐྱེན་གྱིས་ཞག་བདུན་པ་དེ་ཞག་བརྒྱད་པ་ལ་འཁྲུལ་ནས་བུ་རམ་གྱི་དབུ་བ་ཟེར། ད་བུ་རམ་མང་པོ་ཞེ་པོ་ཅིག་ཟ་བཞག་པ་རེད། ཟ་བཞག་དུས་མ་ཞུ་བའི་ནད་དེ་ནས་བུ་རམ་དེ་གི་མ་ཞུ་བ་མ་ཞུ་མ་ཐུབ་ནས་ཨ་ནི་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་ཨ་ནི་ཤི་སོང་བ་རེད། ཤི་ནས་ཡི་དྭགས་ཟ་བའི་རིགས་སུ་སྐྱེས། སྐྱུག་པ་ཟ་བའི་ཡི་དྭགས་སུ་སྐྱེས། ཐ་མ་སྐྱུག་པ་ཟ་མཁན་གྱི་ཡི་དྭགས་ཀྱི་གྲས་ལ་སྐྱེས་སོང་བ་རེད། ད་དེ་ནས་ཉི་མ་གཅིག་དེ་ནས་ཡི་དྭགས་དང་ལེགས་པའི་སྐར་མ་གཉིས་ཐུག་པ་རེད། ཐུག་ཁོ་རང་གི་དགེ་རྒན་སྔས་མ་ཁོ་རང་དགེ་རྒན་ཡིན་མཁན་དེ་ད་ལྟ་ཨ་ནི་ཡི་དྭགས་ལ་སྐྱེས་བསྡད་ཡོད་རེད་བ། ཨ་ནི་ཡི་དྭགས་དང་ལེགས་པའི་སྐར་མ་གཉིས་ཐུག་ནས་ཨ་ནི་ཡི་དྭགས་ཀྱིས་ལེགས་པའི་སྐར་མ་ལ་སྨྲས་པ་ཟེར། དེ་ནས་ཡི་དྭགས་དེ་གིས་ལེགས་པའི་སྐར་མ་ལ་ཨ་ནི་ལབ་པ་རེད། བཅོམ་ལྡན་འདས་ནི་ཐམས་ཅད་མཁྱེན་པ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཟེར་མཁན་དེ་དངོས་གནས་དྲང་གནས་ཤེས་བྱ་ཐམས་ཅད་མཁྱེན་པ་ཡང་རེད་འདུག་ཨ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཟེར་མཁན་དེ་དུས་གསུམ་ཆར་གཟིགས་མཁན་ཡང་རེད་འདུག་ཟེར། བཅོམ་ལྡན་ཤཱཀྱ་ཐུབ་པ་ནི་ཤེས་བྱ་ཐམས་ཅད་མཁྱེན་པ་དུས་ཐམས་ཅད་གཟིགས་པ་ཅིག་རེད་འདུག་ངས་སྔོན་མི་ཡུལ་དུ་བསྡད་པའི་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་ལ་མ་མོས་ཟེར་ན་མ་དད་པ་བྱས། དེ་ནས་སྐྱོན་མང་པོ་བཙུགས་པ་རེད། དེའི་བྱས་པའི་རྐྱེན་གྱིས་དེ་ནི་ང་ད་ལྟ་ཡི་དྭགས་སྐྱུག་པ་ཟ་མཁན་གྲས་ལ་སྐྱེས་སོང་། ད་འགྱོད་ཀྱི་འདུག་ཟེར། འགྱོད་ཀྱིས་ད་སེམས་ལ་དཔེ་མི་སྲིད་འགྱོད་པ་ཆེན་པོ་སྐྱེ་གི་འདུག་དེ་ནས་འགྱོད་པ་སྐྱེ་གི་ད་ཁྱོད་ཕྱིན་ཆད་ཁྱོད་རང་ད་ཕྱིན་ཆད་དེ་འདྲས་མ་བྱེད། མོས་པར་གྱིས་ཤིག་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་གྱིས་ཤིག་ ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནས་དད་ལོག་མ་བྱེད། དད་པ་བྱེད་ན་ཡག་པོ་ཡོད་རེད། དེ་མ་ན་ང་ནང་བཞིན་ཆགས་ཀྱི་རེད་ཟེར་ལབ་རེད། ཨ་ནི་ལེགས་པའི་སྐར་མས་སྨྲས་པ། ད་ལེགས་པའི་སྐར་མ་གིས་ཡི་དྭགས་ལ་ལབ་པ་རེད། དགེ་སྦྱོང་གཽ་ཏ་མ་ལ་དེ་ལྟ་བུའི་ཡོན་ཏན་མེད་ཀྱི་ཟེར་ནས། དགེ་སྦྱོང་གཽ་དེ་ལྟ་བུའི་ཡོན་ཏན་མེད་ཀྱི་ཟེར་དུས། དགེ་སྦྱོང་གཽ་ཏ་མ་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། དགེ་སྦྱོང་གཽ་ཏ་མ་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ལྟ་བུའི་དེ་ནས་ཤེས་བྱ་ཐམས་ཅད་མཁྱེན་པའི་ཡོན་ཏན་ནི། དུས་གསུམ་པོ་ཐམས་ཅད་མཁྱེན་པའི་ཡོན་ཏན་དེ་འདྲ་གང་ཡང་ཡོད་མ་རེད་ཟེར། ཁྱོད་དེ་སྐད་མ་སྨྲ་ཞིག་ཟེར། ཁྱོད་རང་དེ་འདྲ་རྩ་ནས་མ་ལབ་ཟེར། ཁོའི་སྐད་ཆ་ཕར་ལྡོག་ཟེར། ཕར་བཀག་ད་ང་དེ་ནས་ལེགས་པའི་སྐར་མ་དེ་ག་འདྲ་ཅིག་ཐུག་པ་ཡིན་ན་ཡང་ཤཱཀྱ་ཐུབ་པ་ལ་དད་པ་གཏིང་ནས་བྱེད་མཁན་ཅིག་ང་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་དེ་ནས་ལབ། ད་ཡིན་དུས་ཁྱོད་རང་དེ་ནས་ང་དཀའ་ལས་ཁག་པོ་འདུག་ཟེར་ནས་ཁ་ནས་དེ་ནས་སྐྱོ་སྐད་དེ་སྐྱོ་ད་དཀའ་ངལ་གྱི་ཚིག་ཡོད་རོ། ང་དཀའ་ལས་ཁག་པོ་ཡི་དྭགས་ལ་སྐྱེས་ནས་དཔེ་དཀའ་ལས་ཁག་འདུག་ཟེར་ནས་ཁ་ནས་དེ་འདྲའི་གང་བྱུང་མ་ལབ། ད་ལྟ་ཡི་དྭགས་ལ་སྡུག་བསྔལ་གཏད་དེ་བྱུང་བསྡད་པ་དང་དུ་བཟོད་སྒོམ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ལབ་ཁོ། དེ་ནས་ཁོ་དེ་ལབ་ནས་ཨ་ནི་བཅོམ་ལྡན་འདས་ཀྱི་དྲུང་དུ་སོང་ནས་ཟེར། དེ་ནི་ལེགས་པའི་སྐར་མ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་སྐུ་མདུན་ལ་ཕྱིན་པ་རེད། ཕྱིན་ནས་གསོལ་བ། དེ་ནི་སངས་རྒྱས་ལ་ཡང་ཞུས་པ་རེད། ཁྱོད་ན་རེ། ཁྱེད་རང་ལབ་ཀྱི་འདུག་ཨང་ཟེར་ལ། སངས་རྒྱས་ཁྱེད་རང་གིས་ལབ་ཀྱི་འདུག་ཨང་། དེ་ནས་ངའི་བླ་མ་སྡུག་བསྔལ་གྱུར། ཞག་བདུན་ནས་འཆི། ཞག་བདུན་ནས་ཤི་ནས། ཨ་ནི་ཤི་ནས་ཡི་དྭགས་ལ་སྐྱེ་གི་རེད་ལབ་སོང་ཨ། དེ་སྐད་ཆ་དེ་རྫུན་མ་རེད་ཤག་མ་ཤི་བར་སྣང་ངོ་། ཁོ་ད་ལྟ་ཡང་མ་ཤི་བར་བསྡད་འདུག་ཁྱེད་རང་སྐྱག་རྫུན་བཤད་སོང་ཟེར་ལབ་པ་རེད། ཨ་ནི་སངས་རྒྱས་ཀྱིས་བཀའ་སྩལ་ལོ། སངས་རྒྱས་ཀྱིས་ལན་སྤྲད་པ་རེད། ཤི་ནས་ཁྱོད་དང་ཁྱོད་རང་དང་འཕྲད་པ་མི་ཤེས་སམ། ད་དེ་ཁྱོད་རང་རྫུན་རེད། ཁྱོད་རང་གི་དགེ་རྒན་དེ་ཤི་ནས་དེ་ནས་ག་སོ་རེད། ཤི་ནས་ཁྱོད་རང་དང་འཕྲད། ཁྱོད་རང་དང་ཐུག་ཁྱེད་རང་གཉིས་བར་ལ་སྐད་ཆ་དེ་ནས་ཕར་ཚུར་བཤད་པ་དེ་ནི་མི་ཤེས་སམ། ཁྱོད་རང་ཧ་གོ་གི་མེད་པས་ལབ་པ་རེད། ཤི་ནས་ཁྱོད་རང་དང་འཕྲད་པ་མི་ཤེས་སམ་ཟེར་དུས། ཁོས་གི་ཟེར་དུས། སངས་རྒྱས་བཅོམ་ལྡན་སངས་རྒྱས་ཤཱཀྱ་ཐུབ་པ་ཁྱོད་རང་གི་ལབ་ཡ་ལ་ངའི་བླ་མ་དེ་ཞག་བདུན་ནས་ཤི་འགྲོ་གི་རེད་ལབ་གི་འདུག་སྟེ། ཁོ་མ་ཤི་གསོན་པོ་ད་ལྟ་བསྡད་འདུག་ཞུས་པ་རེད། ཨ་ནི་སངས་རྒྱས་ཀྱིས་མར་ལན་སྤྲད། ཁྱོད་སྐྱག་རྫུན་མ་བཤད། ཁྱོད་རང་གི་དགེ་རྒན་དེ་ཤི་ནས་དེ་ནས་ཁྱོད་རང་དང་འཕྲད། ཁྱེད་གཉིས་བར་ལ་སྐད་ཆ་མང་པོ་བཤད་པ་དེ་ཚོ་ཁྱོད་རང་གིས་ཧ་གོ་གི་མེད་པས་སྐྱག་རྫུན་ག་རེ་བྱས་བཤད་ཀྱི་ཡོད་གསུངས་པ་རེད། དེ་ནས་ཁོས་ལན་སྤྲད་པ་རེད། སྨྲས་པ་ཤེས། འོ་དེ་ངས་ཧ་གོ་གི་ཡོད་ཟེར། དེ་ངས་ཧ་གོ། ཁོ་ཤི་ནས་ང་གཉིས་སྐད་ཆ་བྱུང་བ་དེ་ཚོ་ཐམས་ཅད་ངས་ཤེས་ཀྱི་ཡོད་ཟེར། སྨྲས་པ། སྨྲས་པ་ཟེར་ལན་རེད། ལན་སྨྲས་པ། ཤེས་ཏེ་ཟེར་ངས་ཧ་གོ་ཟེར། ཁོ་མི་ཡུལ་ནས་ཤི། བྱས་པ་དེ་ངས་ཧ་གོ་གི་ཡོད། ང་གཉིས་བར་ལ་སྐད་ཆ་བྱུང་བ་དེ་ངས་ཧ་གོ་གི་ཡིན་ནའི་ཁྱོད་རང་གི་ལབ་ཡས་དེ་དང་། སངས་རྒྱས་ཁྱོད་རང་ལབ་ཡས་དེ་དང་དོན་དངོས་པོ་གཉིས་མཐུན་གྱི་མི་འདུག་ཁྱེད་རང་ལབ་སྟངས་བྱས་ན་ཁོ་ཡི་དྭགས་ལ་སྐྱེ་གི་ལབ་སོང་ཨ། དེ་འདྲ་རེད་མི་འདུག་ད། ཡིན་ནའི་ཁོ་ལྷ་ལ་སྐྱེས་ཤག་ཟེར། འོན་ཀྱང་ཁོ་ལྷ་ལ་སྐྱེས་འདུག་བྱས་ན་ཁྱོད་རང་བཤད་ཡས་དེ་ཡི་དྭགས་ལ་སྐྱེས་ཟེར་རྫུན་རེད་འདུག་ལབ་རེད། དེ་ནས་སངས་རྒྱས་ཀྱིས་ལན་བཀའ་སྩལ་བར་ཡང་། ད་དེ་ཁྱོད་སྐྱག་རྫུན་རེད་ཟེར་བ་རེད། སྐྱུག་པ་ཟ་བའི་ཡི་དྭགས་སུ་སྐྱེས་ནས་ཟེར་བ་རེད། ད་ཁྱོད་རང་གི་དགེ་རྒན་དེ་ཤི་ནས་སྐྱུག་པ་ཟ་བའི་ཡི་དྭགས་སུ་སྐྱེས་ནས། ཁྱོད་རང་གཉིས་བར་ལ་དེ་གཏམ་སྨྲས་པ། ཁྱོད་རང་གཉིས་བར་ལ་སྐད་ཆ་འདྲ་སྣ་ཚོགས་བཤད་པ་དེ་ཁྱོད་རང་གིས་དྲན་མི་དྲན། ཁྱོད་རང་དྲན་གྱི་མི་འདུག་ཟེར་གསུངས་པ་རེད། ད་དེ་འདྲ་གསུངས་འགྲོ་དུས་དེ་ནས་དེར་སྐྱེངས་ཟེར། ད་དེ་ནས་གཅེར་བུ་པ། ག་ས་དེ་དགེ་སློང་ལེགས་པའི་སྐར་མ་ཏོག་ཙམ་ཁ་སྐྱེངས་པོ་ཟེར་ངོ་ཚ་བོ་བྱུང་བ་རེད། དེར་སྐྱེངས་ཟེར། ད་ཁོ་ཏོག་ཙམ་ངོ་ཚ་བོ་བྱུང་ནས་ལབ་ཡས་ཞེ་དྲག་མ་རག་ནས། ད་ཁྱོད་ཀྱིས་ངའི་བླ་མ་ལ་སྐྱོན་བརྗོད་སྣ་ཚོགས་པ་འདྲ་མི་འདྲ་བཤད་ཀྱི་འདུག་ད་ཕྱིན་ཆད་ངས་ཁྱོད་ཀྱི་གཡོག་པོ་བྱེད་ཐུབ་ས་མ་རེད། ད་ང་འགྲོ་གི་ཡིན་ཟེར་ལབ། དེ་ནས་ཐ་མ་ད་ཏོག་ཙམ་བསྡད། ཐ་མ་ཅང་མི་སྨྲ་བར་སོང་ངོ་ཟེར། དེ་ནས་གང་ཡང་མ་ལབ་ནས་ཨ་ནི་སངས་རྒྱས་བཞག་ནས་འགྲོ་སོང་བ་རེད། འགྲོ་སོང་བ་རེད་བ། དེ་རེད། འགྲོ་སོང་བ་རེད། ད་རྗེས་མ་ཁོ་ག་རེ་ག་རེ་བྱས་པ་རེད། དེ་ནས། ད་དེ་ནས་འགྲོ་ནས་འགྲོ་ནས་ཁོ་དེ་ཕྱིན་པ་རེད་ད། དེ་ནས་སངས་རྒྱས་ལ་ཁ་རྐྱང་རྐྱང་བཏགས་མཁན་གྱི་དེ་ནས་མུ་སྟེགས་པའི་ཁྱུ་ཅིག་ཡོད་རེད། ཁྱུ་ཅིག་ཡོད་རེད། དེ་ནས་དེའི་རྩར་ཁོ་ཕྱིན་པ་རེད། དེའི་རྩར་ཕྱིན་ནས་དེ་ནས་ནི་སངས་རྒྱས་ཤཱཀྱ་ཐུབ་པ་ལ་ད་སྡུག་རུས་མི་བཟད་ལབ་དེ་གོ་རེད། ད་སྡུག་རུས་མི། དང་པོ་ནས་སངས་རྒྱས་ལ་སྐྱོན་བརྗོད་བྱེད་མུ་སྟེགས་པའི་ཁྱུ་ཅིག་ཡོད་རེད། དེ་ཚོ་རྩ་ལ་ཕྱིན་ནས་ད་ཡིན་ན་སྡུག་རུས་མི་བཟད་ལབ་བསྡད་པ་རེད། ཨ་ནི་མོའུ་འགལ་གྱི་བུ་གིས་མངོན་ཤེས་ཀྱིས་གཟིགས་ནས། ད་ཁོ་ད་དུང་མུ་མཐུད་དེ་འདྲས་ལབ་ན་ཡག་པོ་ཡོང་ས་མ་རེད་ཟེར་ནས། ཨ་ནི་མོའུ་འགལ་གྱིས་ཁོའི་རྩར་ཕྱིན་པ་རེད། ཁྱོད་རང་སངས་རྒྱས་སྐྱོན་ཐམས་ཅད་དང་བྲལ་བ་ལ་དེ་འདྲའི་གི་སྐྱག་རྫུན་བཤད་ནས་སྐྱོན་བརྗོད་དེ་མ་བྱེད་ན་ཡག་གི་རེད། བྱས་ན་དེ་ནི་ངན་འགྲོ་ལ་འགྲོ་གི་རེད། རྗེས་མ་འབྲས་བུ་སྡུག་ཅག་དམྱལ་བ་ཡི་དྭགས་དུད་འགྲོ་སོགས་གང་རུང་རུང་རེད། ཁྱོད་རང་དེ་འདྲས་མ་ལབ་ན་ཡག་གི་རེད་ཟེར་ལབ་རེད། ཨ་ནི་ཁོས་དེ་ལ་ལན་སྤྲད་པ་རེད། ཁྱོད་བཤད་མ་བདེ་ཟེར། ཁྱོད་རང་གིས་གོ་བའི་གྲངས་ཀ་དང་ངས་ མཐོང་བའི་གྲངས་ཀ་གཉིས་པོ་དེ་མང་ཉུང་ཁོ་ན་གཏུག་ཡས་ཡོད་མ་རེད་ཟེར་བ་རེད། ཁྱོད་རང་གིས་ཁྱོད་ཀྱིས་སངས་རྒྱས་ཡོན་ཏན་འདི་ཡོད་རེད་འདི་ཡོད་རེད་གོ་རེད། ངས་ཀྱི་སྐྱོན་འདི་ལྟ་དེ་དངོས་སུ་མཐོང་པ་རེད། གྲངས་ཀ་བྱས་ན་ང་མང་གི་རེད་ཟེར་བ་རེད། ཁྱོད་རང་གིས་ཨམ་ཅོག་ལ་གོ་བའི་གྲངས་ཀ་དེ་དང་། ངའི་མིག་གིས་མཐོང་བའི་གྲངས་ཀ་གཉིས་དེ་མང་ཉུང་སྐོར་ཤོར་ཚར་རེད་ཟེར་བ་རེད། ད་ཡིན་དུས་ག་ལ་དེ་ནས་ག་སོ་རེད། སྐད་ཆ་དེ་འདྲ་བཤད་མ་ནས་ཕར་ཁྱེད་རང་ལོག་འགྲོ་ན་ཡག་གི་རེད་ཟེར་ལབ་པ་རེད། དེ་ནས་ཤཱཀྱ་ཐུབ་པ་ཟེར་མཁན་དེ་དེ་ནས་གཡོ་སྒྱུ་གི་རྫུ་འཕྲུལ་སྣ་ཚོགས་པ་བསྟན་ནས། དེ་ནས་སྦྱིན་བདག་གི་མགོ་སྐོར་དད་རྫས་སྣ་ཚོགས་པ་ཟས་ནས། ད་ངན་སོང་ལ་འགྲོ་ན་ཤཱཀྱ་ཐུབ་པ་ཁོ་རང་འགྲོ་གི་རེད་མ་གཏོགས། ང་དང་ངའི་དགེ་རྒན་གཅེར་བུ་པ་སྡུག་བསྔལ་གྱུར་ལ་སོགས་པ་ད་ང་ཚོ་འགྲོ་དགོས་ཁྱོན་ནས་མི་འདུག་ཟེར་ལབ་རེད། དེ་འདྲའི་ལབ། དེ་ནི་སངས་རྒྱས་ལ་དད་ལོག་མུ་མཐུད་ནས་བཤད་དུས། ཨ་ནི་དེའི་མཇུག་ལ་དེ་རིང་པོ་མ་ཕྱིན་པས་དེ་ནི་ཁོ་ལུས་ཡོངས་རྫོགས་ལ་རྨ་ཐོན་ནས། ཨ་ནི་ལུས་དུམ་བུ་དུམ་བུར་ཆད་དངོས་སུ། དེ་ནི་ཁ་ནས་སྐད་ངན་ཤོར་བ་དང་བཅས་པའི་སྒོ་ནས་དམྱལ་བ་མནར་མེད་དུ་དངོས་སུ་སོང་སོང་བ་རེད་ཟེར་བ་རེད། འོ་ད་འདི་རེད། དེ་ནས་དེ་བཤད་དེ། དེས་ན་ལེགས་པའི་སྐར་མས་ཟེར། དེས་ན་དགེ་སློང་ལེགས་པའི་སྐར་མ་ལྟ་བུ་གཅིག་གིས་སངས་རྒྱས་ཤཱཀྱ་ཐུབ་པ་དེས་ཐམས་ཅད་མཁྱེན་པར་ཤེས་བཞིན་དུ་ཟེར་དུས། ལེགས་པའི་སྐར་མ་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་ཐམས་ཅད་མཁྱེན་པ་ཡིན་པ་ཧ་གོ་གི་ཡོད་རེད། ཡིན་ན་ཡང་མ་མོས། ཡིན་ནའི་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་རྩ་ནས་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། དད་པ་རྩ་ནས་སྐྱེ་རོགས་མ་བྱེད་དུས་སངས་རྒྱས་ཤཱཀྱ་ཐུབ་པ་གིས་ཁོ་ལ་ཕན་ཐོགས་པའི་ལས་ཀ་དེ་སྒྲུབ་མ་ཐུབ་པ་རེད། ག་དད་པ་དང་དེ་ནས་ག་སོ་རེད། དེ་ནས་ཇོ་བོ་གཅིག་ལ་བོད་པ་གཅིག་ཞུས་པ་རེད་ཟེར་དུས། ཇོ་བོ་ང་ལ་དངོས་གྲུབ་ཅིག་གནང་རོགས་བྱེད་ལབ་པ་རེད། ཇོ་བོ་གིས་མར་ལན་གསུངས་པ་རེད་ཟེར། བུ་ང་ལ་དད་པ་སྤྲད་རོགས་བྱེད་ལབ་པ་རེད། བྱས་ཙང་དད་པ་ཡོད་ན་དངོས་གྲུབ་རག་གི་ཡོད་རེད། དད་པ་མེད་ན་དངོས་གྲུབ་ཁོ་རང་ཡོད་མ་རེད། ཡང་བྱས་ཙང་ལེགས་པའི་སྐར་མ་གིས་སངས་རྒྱས་ཤཱཀྱ་ཐུབ་པ་ཐམས་ཅད་མཁྱེན་པ་ཡིན་པ་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁོ་དད་པ་རྩ་ནས་ཡོད་མ་རེད། དད་པ་རྩ་ནས་མེད་འགྲོ་དུས་སངས་རྒྱས་ཤཱཀྱ་ཐུབ་པ་གིས་ཁོ་ལ་ཕན་ཐོགས་པའི་ལས་ཀ་ཅིག་ཁོ་གི་སེམས་མགུ་བའི་ལས་ཀ་ཁོ་དགའ་དགོས་ལས་ཀ་ཅིག་རྩ་ནས་མ་སྟོན་པ་རེད། དེ་འདྲ་ཡིན་ན་བདག་ཅག་ལྟ་བུ་ལ། བདག་ཅག་ལྟ་བུ་ལ་ང་རང་ཚོ་འདྲ་བོ་ཅིག་གིས་སེམས་ཅན་གཞན་ཐམས་ཅད་མགུ་ཐུབ་པ་ཅིག་བཟོ་མི་ཐུབ་པ་དང་། ང་རང་ཚོ་ལྟ་བུ་ཅིག་ལ་སེམས་ཅན་གཞན་མི་དད་གཞན་མོས་པ་ཟེར་ན། ང་རང་ཚོ་ལྟ་བུ་ཅིག་ལ་སེམས་ཅན་གཞན་དགའ་བོ་མེད་པ་དད་པ་མེད་པ་དེ་འདྲ་ཡོང་བ་གཏམ་ལྟ་ཅི་སྨོས་བཤད་མི་དགོས་པ་འདྲ་བོ་རེད་ཅེས་ཤེས་པར་བྱས་ལ་ཟེར་བ་རེད། ད་འདི་གང་ལྟར་དེ་ལེགས་པའི་སྐར་མ་གིས་སངས་རྒྱས་ཤཱཀྱ་ཐུབ་པའི་གི་སློབ་མ་ནང་ནས་ཀྱི་རྦད་གཟིམ་གཡོག་བྱས་པ་རེད། ཉེ་པོ་ཞེ་པོ་ཆགས་སོང་བ་རེད། ཁོ་གིས་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནས་ཤེས་བྱ་ཐམས་ཅད་མཁྱེན་པའི་མངོན་ཤེས་ཡོད་པ་ཧ་གོ་གི་ཡོད་རེད། ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པ་ཧ་གོ་གི་ཡོད་རེད་དེ། ཁོ་རྩ་ནས་དད་པ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། དད་པ་སྐྱེ་རོགས་མ་བྱས་ན་དེ་ནས་སངས་རྒྱས་ལ་བྱས་གང་ཡང་མ་རག་པ་རེད། ཁོ་ལ་དད་པ་མེད་དུས་ཁོ་ལ་ཕན་ཐོགས་པའི་ལས་ཀ་ཅིག་རྩ་ནས་སྒྲུབ་མ་ཐུབ་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོའི་བསམ་པ་འདྲ་བོ་དེ་བསྐང་མ་ཐུབ་པ་རེད། ཁོ་དགའ་བའི་ལས་ཀ་འདྲ་བོ་རྩ་ནས་བྱེད་མ་ཐུབ་པ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་ཁོ་སངས་རྒྱས་ཀྱིས་ཡང་ཁོ་ལ་ཕན་ཐོགས་པའི་ལས་ཀ་བྱེད་མ་ཐུབ་པ་རེད། ཁོས་ཡང་སངས་རྒྱས་ཤཱཀྱ་ཐུབ་པ་ལ་གཏིང་གི་དགའ་གི་ཡོད་མ་རེད། དཔེ་དེ་ནང་བཞིན། དེ་ནས་ཆགས་ཡུལ་བུད་མེད་འདྲ་བོ་གཅིག་ལ་སེམས་ཀྱི་འདོད་པ་མང་ཐག་ཆོད་སོང་བ་ཡིན་དུས། བུད་མེད་ཀྱི་སེམས་དགའ་བའི་ལས་ཀ་ཆ་ཚང་ང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད་ལ། དེ་སྒྲུབ་མ་ཐུབ་ན་སེམས་ཅན་གཞན་དགའ་གི་ཡང་བུད་མེད་ལྟ་བུ་དེ་དགའ་གི་ཡང་མ་རེད། འདི་སངས་རྒྱས་ལ་དེ་འདྲས་བྱུང་ན་ང་ཚོ་ལ་དེ་བཤད་དགོས་ཡ་སྐོར་ཡོད་མ་རེད་ཟེར་བ་བྱས་ཙང་བདག་ཅག་ལྟ་བུ་ལ་གཞན་མོས་པ། གཞན་མོས་པ། བདག་ཅག་ལྟ་བུ་ལ་གཞན་མོས་པ། ད་ང་རང་ཚོ་འདྲ་བོ་ཅིག་ལ་སེམས་ཅན་གཞན་གྱི་དད་པ་མི་བྱེད་པ། སེམས་ཅན་གཞན་དགའ་བོ་མི་བྱེད་པ་དེ་ལྟ་ཅི་སྨོས་བཤད་དགོས་ཡ་སྐོར་ཡོད་མ་རེད་སྙམ་དུ་ཤེས་པར་བྱས་ལ་ཟེར་བ་རེད། དེ་ནི་སེམས་ཅན་ལ་ཆགས་པ་སྤང་ངོ་ཟེར། དེ་ནི་སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་སྤང་དགོས་རེད་ཟེར་བ་རེད། ད་སེམས་ཅན་ལ་ཞེན་པའི་ཞེན་ཆགས་སྤངས་ན་ཡང་ནི་གཞི་ནས་དེ་ནི་རྣམ་གཡེང་དེ་མེད་པར་ཆགས་འགྲོ་གི་ཡོད་ས་རེད། དེ་རེད་བྱེད་དགོས་རེད་ཟེར་བ་རེད། ད་སྐྱོན་ཆེ་ཤོས་དེ་གོང་གི་འདུག་བ། དེ་ནས་སེམས་ཅན་རྣམས་ལ་ཆགས་བྱས་ན། དེ་ནས་ཡང་དག་པ་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ཟེར་ཏེ། ད་མདོར་ན་སེམས་ཅན་གཞན་ལ་ཞེན་ཆགས་བྱས་སོང་ན། འཁོར་བའི་སྐྱོན་དེ་ཧ་མ་གོ་བ་ཆགས། འཁོར་བའི་སྐྱོན་དེ་ཧ་མ་གོ་བ་ཆགས་འགྲོ་དུས་འཁོར་བ་ལ་སྐྱོ་བའི་སེམས་དེ་མེད་པར་ཆགས། འཁོར་བ་ལ་བདེན་གཉིས་གྲུབ་པའི་སྤྲོ་སྣང་དེ་ཤར་ཡོང་གི་རེད་ཟེར་བ། དེ་ཡིན་ན་དེ་ནི་སྡུག་བསྔལ་གྱི་རྩ་བ་འདྲ་ཚུགས་འགྲོ་གི་ཡོད་རེད། དེ་ཡིན་དུས་སེམས་ཅན་ལ་ཞེན་ཆགས་བྱས་ན་དེ་འདྲ་བའི་སྐྱོན་ཡོད་སྙམ་དུ་ཤེས་པར་བྱེད་དགོས་རེད་ཟེར་བ། ད་གཉིས་པ་ལོངས་སྤྱོད་ལ་ཆགས་པ་རེད། འདི་གི་ལོངས་སྤྱོད་ལ་ཆགས་པ་སྤང་བ་ནི་ཟེར་ཏེ། ད་ཡང་རྣམ་གཡེང་འབྱུང་ས་གཅིག་དེ་ལོངས་སྤྱོད་ལ་ཆགས་པ་རེད། རྣམ་གཡེང་འབྱུང་ས་གཅིག་དེ་སེམས་ཅན་ལ་ཆགས་པ་རེད། ད་ཡང་རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་ཞེན་ཆགས་བྱས་སོང་ན་སེམས་ཡུལ་གཅིག་གི་སྟེང་དུ་བསྡད་ཐུབ་ཀྱི་ཡོད་མ་རེད། ག་ས་ག་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡུལ་དེ་རྣམ་གཡེང་སླེབས་ཡོང་གི་རེད་བ། བྱས་ཙང་ལོངས་སྤྱོད་ལ་ཆགས་པའི་ཞེན་ཆགས་སྤང་བ་ནི། ལོངས་སྤྱོད་བགྲོད་པ་དུས་གསུམ་དུ་མི་དགེ་བ་སྟེ་ཟེར། དེ་དོན་དག་དེ་དེ་གཅིག་པ་གཅིག་རྐྱང་འདྲ་བོ་སླེབས་ཀྱི་འདུག་སྟེ། སྤྱོད་འཇུག་ནང་ལ་དེ་འདུག་བ། བསགས་དང་བསྲུང་དང་། བསགས་དང་། བསགས་དང་། བསྲུང་དང་བརླག་པའི་སྡུག་བསྔལ་གྱིས་ཟེར་གྱི་བ་ལ་སྤྱོད་འཇུག་ལ་ཡོང་གི་འདུག་བ། དེ་ལེའུ་8པའི་སྐབས་སུ། འདི་འདྲ་བོ་རེད་དེ་འདི་མ་རེད། སྤྱོད་འཇུག་ནས་བཤད་རྒྱུ་དེ་འདི་རེད། ག་སོ་རེད། དང་པོར་བསགས་པའི་སྐབས་སུ་སྡུག་བསྔལ། བར་དུ་བསྲུང་བའི་སྐབས་སུ་སྡུག་བསྔལ། ཐ་མར་བརླག་པའི་སྐབས་སུ་སྡུག་བསྔལ་ཟེར་ཡོང་གི་རེད། འདི་དེ་འདྲ་མ་རེད། དེ་ནི་རྒྱུ་ལོངས་སྤྱོད་དེ་སྒྲུབ་པའི་སྐབས་སུ་ཡང་མི་དགེ་བའི་རྒྱུ་བྱས་ནས་སྒྲུབ། བསྲུང་བའི་སྐབས་སུ་ཡང་མི་དགེ་བའི་རྒྱུ་བྱས་ནས་བསྲུང་། བརླག་འགྲོ་ཡ་དེ་ཡང་མེད་པར་ཆགས་འགྲོ་དུས་ག་ལ་མི་དགེ་བའི་རྒྱུ་གི་དེ་ནས་བརླག་སོང་བ་དེ་བཤད་ཀྱི་ཡོད་རེད། བྱས་ཙང་ལོངས་སྤྱོད་བགྲོད་པ་དུས་གསུམ་དུ་མི་དགེ་བ་སྟེ། དང་པོར་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་བསགས། བར་དུ་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་བསྲུང་། ཐ་མར་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་དེ་ཟད་སོང་བ་བརླག་སོང་བ་དེ་རིགས་ཚུལ་བཤད་པ་ནི་ཟེར་བ་རེད། འདི་གཉིས་དེ་འདྲ་ཅིག་དབྱེ་བ་བྱེད་མ་ཐུབ་ན་དེ་ནས་སྤྱོད་འཇུག་དེ་དེ་གཉིས་གཅིག་པ་འགྲོ་ཆགས་འགྲོ། གཅིག་པ་ཆགས་ན་གཅིག་པ་མིན་ཟེར་འོག་ལ་གསུང་གི་འདུག་བ། བཤད་དེ་བྱས་ཙང་ལོངས་སྤྱོད་བགྲོད་པ་དུས་གསུམ་དུ་མི་དགེ་བ་སྟེ་ཟེར། དེ་ཚིག་དེ་ལམ་སང་དེ་འགྲེལ་བ་དེ་རྒྱབ་ཁག་པོ་འདྲ་འདུག་སྟེ། དོན་དག་དེ་རེད། ལོངས་སྤྱོད་བགྲོད་པ་དུས་གསུམ་དུ་མི་དགེ་བ་སྟེ། དང་པོ་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་བསགས། བར་དུ་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་བསྲུང་། ཐ་མར་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་དེ་ཟད་པའམ་བརླག་པ་དེའི་ཚུལ་བཤད་པ་ནི་ཟེར་བ། ད་དེ་ཡིན་དུས་དེ་ནི་ཡག་པོ་གང་ཡང་མ་རེད། ལོངས་སྤྱོད་ཟེར་དེ་ཡག་པོ་མ་རེད་ཟེར་བ་རེད། དང་པོར་བསགས་དུས་ཡང་མི་དགེ་བའི་སྒོ་ནས་བསགས། བར་དུ་བསྲུང་དུས་ཡང་མི་དགེ་བའི་སྒོ་ནས་བསྲུང་། ཐ་མར་བརླག་པ་ཡང་བརླག་ཡ་དེ་ཡང་མི་དགེ་བའི་སྒོ་ནས་བརླག་སོང་བ་ཡིན་དུས་ལོངས་སྤྱོད་ཟེར་དེ་ཡག་པོ་མི་འདུག་བསམ་པ་ཡོང་གི་རེད། ཅེས་འདི་བཤད་པ་ནི་ཟེར། ད་དང་པོ་བསགས་པ་ན་སྡིག་སྡུག་གཏམ་ངན་ལ་མི་ལྟ་ཞིང་དགྲ་གཉེན་ཐ་མལ་པ་ཐམས་ཅད་དང་འཁོན་པར་བྱས་ལ་བསགས་དགོས་ཀྱི་ཟེར་དུས། དང་པོར་བསགས་པ་ན་དང་པོ་ལོངས་སྤྱོད་བསགས་པའི་གནས་སྐབས་ན། སྡིག་པ་ལ་མ་འཛེམ་པར་ལོངས་སྤྱོད་བསགས། སྡུག་བསྔལ་དཀའ་ངལ་ལ་མ་འཛེམ་པར་ལོངས་སྤྱོད་བསགས། གཏམ་ངན་ལ་མི་ལྟ་ཞིང་ཟེར་ན། སྐད་ཆ་སྡུག་ཅག་དེ་ནི་སྐད་གྲགས་སྡུག་ཅག་ག་འདྲ་ཅིག་ཆགས་ཀྱི་ཡོད་པས་ན་དེ་ལ་ཡང་མ་སེམས་པར་ལོངས་སྤྱོད་བསགས་ཀྱི་ཡོད་རེད་ཟེར་བ་རེད། ད་ཅིག་མི་ཞིག་ལོངས་སྤྱོད་ཅིག་ཐོབ་ན་དེ་ནི་ད་མི་བསད་དགོས་ཐུག་ན་ཡང་བསད། རྐུ་མ་རྒྱག་དགོས་ཐུག་ན་རྐུ་མ་རྒྱག་དེ་འདྲས་བྱས་ནས་དེ་འདྲའི་སྡིག་པ་བྱས་ནས་ལོངས་སྤྱོད་བསགས་ཀྱི་ཡོད་རེད། དང་པོ་བསགས་དུས་གང་ལ། སྡུག་བསྔལ་ཟེར་ནས་གང་ལ་དཀའ་ངལ་རེད། ལོངས་སྤྱོད་ཅིག་སྒྲུབ་པར་བྱ་བ་ལ་ཞོགས་སྔ་ལངས་དགོང་ཕྱི་ཉིན་ལ་སོགས་པའི་ཚ་བ་དང་གྲང་བའི་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ལ་མ་འཛེམས་ནས་དེ་ནི་ག་སོ་རེད། ལོངས་སྤྱོད་བསགས། གཏམ་ངན་ལ་མི་འཛེམ་ཟེར་ན་ཁྱོད་རང་རྐུ་མ་བརྒྱབ་ན་དེ་ནི་མི་གིས་གཅིག་ལབ་གི་རེད་ད་ཟེར་བའི་སྐད་གྲགས་སྡུག་ཅག་ལ་ཡང་མ་འཛེམ། དེ་ནས་ཁྱོད་ལོངས་སྤྱོད་ཀྱི་ཐོག་ཏུ་མི་བསད་ན་ཁྱོད་ལ་གྲགས་པ་སྡུག་ཅག་ཐོབ་གི་རེད་ད། དེ་ལ་ཡང་མ་འཛེམ། བྱས་ན་དེ་ནས་ལོངས་སྤྱོད་བསགས་པའི་གནས་སྐབས་ན་སྡིག་པ་ལ་ཡང་མི་ལྟ་ཟེར། ད་མི་ལྟ་ཚེ་ཚང་མ་ལ་བྱས་རེད། འོག་གི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་ནས་སྡིག་པ་ལ་མི་ལྟ། སྡུག་བསྔལ་ལ་མི་ལྟ། གཏམ་ངན་ལ་མི་ལྟ་ཟེར་དུས། སྡིག་པ་ལ་མ་འཛེམ་ནས་ལོངས་སྤྱོད་བསགས། སྡུག་བསྔལ་ལ་མ་འཛེམ་ནས་ལོངས་སྤྱོད་བསགས། དེ་ནས་གཏམ་ངན་ལ་མི་འཛེམ་ནས་སྐད་གྲགས་སྡུག་ཅག་ལ་མ་འཛེམ་ནས་ལོངས་སྤྱོད་བསགས། ད་དེ་འདྲ་དུས་དེ་ནས་མ་འཛེམ་པར་ལོངས་སྤྱོད་བསགས་ཡོང་དུས་རྩ་བ་དེ་མི་དགེ་བར་ཐུག་སོང་བ་རེད། སེམས་ནང་ལ་མི་དགེ་བ་དེ་ཤུགས། སེམས་ནང་ལ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་མི་དགེ་བ་རེད། མི་དགེ་བའི་དེ་རེད་བ། སེམས་ནང་ལ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་མི་དགེ་བ་རེད། མི་དགེ་བ་རེད་བ། ད་འདི་ཡོད་ཚར་དུས་དེ་ནས་སྡིག་པ་ལ་ཡང་མི་ལྟ། སྡུག་བསྔལ་ལ་ཡང་མི་ལྟ། གཏམ་ངན་ལ་ཡང་མི་ལྟ་བསགས་ཀྱི་ཡོད་རེད། ད་ག་ནང་བཞིན་དགྲ་གཉེན་ཐ་མལ་ཐམས་ཅད་དང་འཁོན་པར་བྱེད། འཁོན་པར་བྱེད། མཐའ་ཡི་གསལ་བྱེད་སྟེང་ལ་ཡང་བྱེད། དགྲ་དང་དགྲ་ཐམས་ཅད་དང་འཁོན་པར་བྱེད། གཉེན་ཐམས་ཅད་དང་འཁོན་པར་བྱེད། ཐ་མལ་པ་ཐམས་ཅད་དང་འཁོན་པར་བྱེད་ལ་ཟེར་དུས། ཨ་ནི་ལོངས་སྤྱོད་བསགས་པའི་སྐབས་སུ་དགྲ་ཐམས་ཅད་དང་འཁོན་པར་བྱེད། དགྲ་དང་ཡང་མ་མཐུན་པར་བྱས་ནས་ལོངས་སྤྱོད་བསགས། གཉེན་ཐམས་ཅད་དང་འཁོན་པར་བྱེད་ཟེར་དུས་གཉེན་དང་ཡང་མ་འཆམ་པར་བྱས་ནས་ལོངས་སྤྱོད་བསགས། ཐ་མལ་ཐམས་ཅད་དང་འཁོན་པར་བྱེད་ལ་སྟེ། བར་མ་ དགྲ་གཉེན་མ་ཡིན་པའི་བར་མའི་སེམས་ཅན་ཐམས་ཅད་དང་ཡང་མ་འཆམ་པར་བྱས་ནས་མ་འཆམ་པར་བྱས་ནས་ཨ་ནི་ལོངས་སྤྱོད་བསགས་ལོངས་སྤྱོད་བསགས་དགོས་རེད་ཟེར། ད་བསགས་ཚར་དུས་དེ་ད་འདི་བསགས་པ་རེད་བ། ལོངས་སྤྱོད་ཐོབ་ན་དེ་ལོངས་སྤྱོད་ཀྱི་རྩ་བ་དེ་མི་དགེ་བར་ཐུག་སོང་བ་རེད། བྱས་ཙང་དང་པོ་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་བསགས། ཆོས་དང་མཐུན་པའི་ནོར་མི་གསོག་པས། ཆོས་དང་མཐུན་པའི་ནོར་ཏེ་རྒྱུ་དགེ་བའི་སྒོ་ནས་ནོར་གསོག་པ་ཟེར་མཁན་ཅིག་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ། ད་ཚེ་སྔ་མ་ལ་རྒྱུ་དགེ་བ་ཤུགས་ཆེན་པོ་བསགས་ན་ཚེ་འདི་ལ་འབད་མེད་དུ་ལོངས་སྤྱོད་འགྲུབ་ཡོང་ཡས་ཅིག་རེད་མ་གཏོགས་དེ་ནི་དགེ་བ་བསགས་ནས་ལོངས་སྤྱོད་བསགས་པ་དེ་ནི་ཡོང་ཁག་པོ་རེད་ཟེར་བ་རེད། བྱས་ཙང་ཚོང་འདྲ་བོ་བརྒྱབ་པ་ཡིན་ན་ཡང་དེ་ནི་དྲང་པོ་བྱས་ནས་ཚོང་བརྒྱབ་ན། དེ་ནི་ཁེ་བཟང་གང་ཡང་ཡོད་མ་རེད་ད། གང་ལྟར་ཡང་ཁོ་སྐྱག་རྫུན་བཤད་ནས་ཚོང་བརྒྱབ་ན་བསགས་ཐུབ་ཀྱི་རེད་མ་གཏོགས་དྲང་པོ་བྱས་ན་དེ་འདྲ་འདྲ་རེད་འདུག་རེད། ཕར་སྒོར་མོ་1་རེ་ཚུར་སྒོར་མོ་1་སྤྲད་ན་དེ་ད་ག་རང་རེད་རང་འཇགས་རེད་འདུག་ཁོར་ཚོང་མ་བརྒྱབ་གཅིག་པ་རེད། བྱས་ཙང་ཆོས་དང་མཐུན་པའི་དེ་རྒྱུ་མི་དགེ་བའི་སྒོ་ནས་ནོར་གསོག་པ་ཟེར་མཁན་དེ་རྩ་བ་ནས་མི་ཡོང་པས། བྱས་ཙང་ད་ལྟ་རང་ལ་དང་པོ་ལོངས་སྤྱོད་བསགས་བཞག་པ་ཡོད་པ་ཡིན་ན། ཐོག་མར་མི་དགེ་བ་སྟེ་དང་པོ་རྒྱུ་མི་དགེ་བའི་སྒོ་ནས་བསགས་བཞག་པ་རྐྱང་རྐྱང་རེད་ཟེར་བ་རེད། ད་དེ་འདྲའི་གི་མི་དགེ་བའི་རྐྱང་རྐྱང་གི་བསགས་བཞག་པའི་ལོངས་སྤྱོད་ཅིག་ག་རེ་ཕན་གི་རེད། ཕན་གི་མ་རེད་གསུངས། བྱས་ཙང་འདི་ལ་ཞེན་པ་དེ་ནི་བྱེད་རུང་གི་མ་རེད་ཟེར་བ་རེད། ད་བར་དུ་བསྲུང་བ་ན་བར་དུ་ལོངས་སྤྱོད་བསྲུང་བའི་གནས་སྐབས་སུ་ཡང་དེ་འདྲའི་མི་དགེ་བའི་སྒོ་ནས་ཀུན་སློང་མི་དགེ་བའི་སྒོ་ནས་ལོངས་སྤྱོད་བསྲུང་དགོས་ཀྱི་ཡོད་རེད། བྱས་ཙང་མ་འཕེལ་ནོར་མ་འཕེལ་ཟེར་ན་ནོར་དེ་མང་དུ་མང་དུ་འགྲོ་རོགས་བྱེད་ཀྱི་མེད་པ་ཡིན་ན་ཡང་དེ་ནས་སེམས་ནང་ལ་སེམས་ཁྲལ་སླེབས་ཡོང་གི་རེད། ཞེན་ཆགས་ཀྱི་སེམས་ཁྲལ་སླེབས་ཡོང་གི་རེད། ནོར་ལ་ཞེན་ཆགས་ཡོད་པའི་སེམས་ཁྲལ་སླེབས་ཡོང་གི་རེད། དེ་ཡང་རེད་དེ། ད་བར་དུ་བསྲུང་བ་ན་བར་དུ་ལོངས་སྤྱོད་དུ་བསྲུང་བའི་གནས་སྐབས་ན་ནོར་མ་འཕེལ་ཟེར། ནོར་དེ་མང་དུ་མང་དུ་ཡར་རྒྱས་འགྲོ་གི་མེད་པ་ཡིན་ན་ཡང་སེམས་ཁྲལ་ལངས་ཡོང་གི་རེད། འཕེལ་ན་ཡང་ཟེར། ད་ནོར་དེ་འཕེལ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ཡང་བརླག་པར་ཟེར། འོ་ད་དེ་ནས་བརླག་འགྲོ། བརླག་པར་དོགས་པ་བརླག་འགྲོ་གི་རེད་བསམ་པའི་ལྟ་བུའི་སྡུག་བསྔལ་དེ་སེམས་ཁྲལ་གྱིས་ཉིན་མཚན་མེད་པར་སྡུག་བསྔལ་ཞིང་། ཉིན་དང་མཚན་མེད་པར་དཀའ་ངལ་ནང་ལྷུང་འགྲོ་གི་རེད་ཟེར་བ་རེད། ད་དེ་རེད་དེ། ཉིན་མཚན་མེད་པར་སྡུག་བསྔལ་ལྷུང་འགྲོ་ཡས་ད་རྩ་བ་དེ་ག་རེ། ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་རེད། དེ་ནས་ག་སོ་རེད། ཡར་རྒྱས་འགྲོ་གི་མེད་ན་ནི། ཡང་སེམས་ནང་ལ་སེམས་ཁྲལ་སླེབས། ཉིན་མཚན་མེད་པར་སེམས་ཁྲལ་ལ་སེམས་ཁྲལ་ནས་མནར། ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ནི། དེ་ནི་ཡང་དེ་རྐུ་མ་ཤོར་མི་འགྲོ་བསམ་པའི་སེམས་ཁྲལ་སླེབས་ཡོང་གི་རེད། རྐུ་མ་ཤོར་མི་འགྲོ་སྙམ་པའི་སེམས་ཁྲལ་སླེབས། ཉིན་མཚན་གཉིས་ཀར་དེ་ནི་དཀའ་ངལ་ལ་སླེབས་ཀྱི་རེད་ཟེར། བྱས་ཙང་ནོར་མ་འཕེལ། ད་འདིར་ནོར་མ་འཕེལ་ན་ཉིན་མཚན་མེད་པར་སྡུག་བསྔལ་བཞིན་ཟེར་ཏེ། དེར་སྡུག་བསྔལ་གྱིས་ཉིན་མཚན་མེད་སྡུག་བསྔལ་ཞིང་ཟེར། སྟེང་གི་གསལ་བྱེད་མཐའ་ཡི་གསལ་བྱེད་མེད་དུ་སྟེང་ལ་ཡང་ཅིག་ནོར་མ་འཕེལ་ན། ནོར་མ་འཕེལ་བའི་སྡུག་བསྔལ་གྱིས་ཉིན་མཚན་མེད་སྡུག་བསྔལ་ཞིང་། དེ་ནི་འཕེལ་ཡང་བརླག་པར་དོགས་པའི་སྡུག་བསྔལ་གྱིས་ཉིན་མཚན་མེད་སྡུག་བསྔལ་ཞིང་ཟེར། ཡ། དེ་ཡར་ལ་སྦྱར་གྱི་རེད། མར་ལ་སྦྱར་གྱི་རེད། ནོར་མ་འཕེལ་ཟེར། ནོར་དེ་ནོར་མ་འཕེལ་ནོར་འཕེལ་ཡང་ཟེར། དེ་སྟེང་གི་གསལ་བྱེད་དུ་འོག་ལ་སྦྱར་དགོས་རེད་ད། ད་ཆ་ནོར་མ་འཕེལ། ནོར་མ་འཕེལ། ནོར་མ་འཕེལ་བའི་སྡུག་བསྔལ་གྱིས་ཉིན་མཚན་མེད་སྡུག་བསྔལ་ཞིང་ཟེར་དུས། ད་ནོར་དེ་ཡར་རྒྱས་མང་དུ་མང་དུ་འགྲོ་བའི་ཡར་རྒྱས་འགྲོ་རོགས་བྱེད་ཀྱི་མེད་པ་ཡིན་ན། ཉིན་མཚན་མེད་པར་སེམས་ཁྲལ་ལངས་ནས་ཨ་ནི་སེམས་ཁྲལ་གྱི་དཀའ་ངལ་འོག་ལ་བསྡད་དགོས་ཐུག་གི་རེད་ཟེར་བ་རེད། ད་དེ་དུས་ནོར་དེ་སྲུང་གི་ཡོད་རེད་དེ། རྩ་བ་དེ་སེམས་ལ་ཞེན་ཆགས་ཀྱི་མི་དགེ་བ་ཁོས་རྐྱེན་བྱེད་ཀྱི་ཡོད་རེད། དེ་ནས་ནོར་འཕེལ་བ་ཡིན་ན། ནོར་དེ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ཡང་བརླག་པར་དོགས་པའི་སྡུག་བསྔལ་གྱིས་ཟེར་ན། ཡང་རྐུན་མ་ཤོར་འགྲོ་གི་རེད་བསམ་པའི་སེམས་ཁྲལ་ལངས་ཡོང་ནས་ཉིན་མཚན་མེད་པར་སྡུག་བསྔལ་ཞིང་། ཉིན་མཚན་གཉིས་ཀ་ལུས་སེམས་གཉིས་ཀ་ལ་དཀའ་ངལ་ནང་སླེབས་འགྲོ་གི་རེད་ཟེར་བ་རེད། དེ་རེད། དེ་ནས་ཡང་ཉིན་མཚན་མེད་པར་ལུས་ངག་ཡིད་གསུམ་སྲིད་པའི་ཁོལ་པོར་གྱུར་པའི་བྲེལ་ལ། ད་ཡང་བྲེལ་བ་ཚ་པོ་ཞེ་པོ་ཡོང་གི་རེད་ཟེར་བ་རེད། ཉིན་མཚན་མེད་པར་ལུས་ངག་ཡིད་གསུམ་སྲིད་པའི་ཁོལ་པོ། ཉིན་མཚན་མེད་པར་ལུས་སྲིད་པའི་ཁོལ་པོར་གྱུར། ཉིན་མཚན་མེད་པར་ངག་སྲིད་པའི་ཁོལ་པོར་གྱུར། ད་འདི་སྟེང་ནས་མར་སྦྱར། འོག་ནས་ཡར་སྦྱར་རེད། དང་པོ་སྟེང་གི་གསལ་བྱེད་མཆུ་ཏོ་དེ་མར་སྦྱར་ན། ཉིན་མཚན་མེད་པར་ལུས། དེ་ནི་སྲིད་པའི་ཁོལ་པོར་གྱུར། ཉིན་མཚན་མེད་པར་ངག་སྲིད་པའི་ཁོལ་པོར་གྱུར། དེ་ནི་ཉིན་མཚན་མེད་པར་ཡིད་སྲིད་པའི་ཁོལ་པོར་གྱུར་ཟེར་ཏེ། འོག་ལ་སྦྱར་ན་རེད། ཡང་ན་ཉིན་མཚན་མེད་པར་ཟེར་འོག་ལ་སྦྱར། དེ་ནི་སྲིད་པའི་ཁོལ་པོར་གྱུར་པ་ཟེར་ཡར་ལ་སྦྱར། ལུས་སྲིད་པའི་ཁོལ་པོར་གྱུར། ངག་སྲིད་པའི་ཁོལ་པོར་གྱུར། ཡིད་སྲིད་པའི་ཁོལ་པོར་གྱུར་ཟེར་བ་རེད། ད་དོན་དག་ག་རེ། དེ་ནི་ ཉིན་ཡིན་ནའི་རེད། མཚན་ཡིན་ནའི་རེད། དེ་ནས་ལུས། འདོད་ཆགས་ཟེར་ན་དེ་རེད། ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས་ནས། ཨ་ནི་ཉིན་མཚན་མེད་པར་ཁོས་ལས་ཀ་བྱས་ནས་བསྡད་དགོས་ཐུག་གི་རེད། དེའི་གི་བྲེལ་བ་ལངས་བསྡད་ཀྱི་རེད་ཟེར་བ་རེད། ད་ཉིན་མཚན་མེད་པར་ལུས་སྲེད་པའི་འཁོར་ལོར་གྱུར་པའི་བྲེལ་ཟེར་གྱི་འདུག་དེ་ཡང་ཕྱིར་དང་པོ་ཆ་ཚང་ཅིག་ཉིན་མཚན་མེད་པར་ལུས་སྲེད་པའི་འཁོར་ལོར། འཁོར་པོར་གྱུར། འཁོར་པོ་ཟེར་ན་གཡོག་པོ་རེད། སྲེད་པ་ཟེར་ན་ལོངས་སྤྱོད་ཀྱི་ལ་ཞེན་པའི་ཞེན་ཆགས་དེ་རེད། དེ་ནས་བྲེལ་ཟེར་བྲེལ་བ་ཚ་པོ་དེ། ད་ཉིན་མཚན་མེད་པར་ལུས་སྲེད་པའི་འཁོར་ལོར་གྱུར་པའི་བྲེལ་ལ་ཟེར་དུས། ཉིན་མཚན་ཉིན་ཡིན་ནའི་རེད། མཚན་ཡིན་ནའི་རེད། དེ་ནས་སྲེད་པའི་འཁོར་ལོར་གྱུར་པ་ཟེར་ན་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས་ནས། ཨ་ནི་ཉིན་ཡང་ཁོས་ཞེན་ཆགས་ཁོས་ལས་ཀ་བྱེད་དགོས་ཐུག་ལུས་ཀྱི། མཚན་ཡང་དེ་ནི་ད་ལུས་ཀྱི་དེ་ནི་ཞེན་ཆགས་ཁོས་ལས་ཀ་བྱེད་དགོས་ཐུག་རེད། དེའི་རྐྱེན་བྱས་ནས་དེ་ནི་ཉིན་མཚན་གཉིས་ཀ་ལ་ལུས་བྲེལ་བ་འཚུབ་འཚུབ་བསྡད་དགོས་ཐུག་རེད་ཟེར་བ་རེད། ད་དེ་འདི་ག་ལ་དེ་རིགས་ག་སོ་རེད། ད་འདི་རྒྱལ་པོ་འདྲ་བོ་དེ་དཔོན་པོ་འདྲ་བོ་དེ་སྲེད་པ་ཟེར་དེ་རེད། སྲེད་པ་ཟེར་ན་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ། འཁོར་པོ་ཟེར་ན་གཡོག་པོ་རེད། ད་དེ་ནས་ལུས་ངག་ཡིད་གསུམ་དེ་གཡོག་པོ་རེད། ད་དུས་ཚོད་འདྲ་བོ་ཉིན་མཚན་མེད་པ་རེད་བ། ད་དེ་ནས་ལུས་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས། ཆགས་འགྲོ་དུས་དེ་ནས་ཉིན་ཡང་ཁོའི་གཡོག་པོ་རྒྱུག་གི་ཐུག་གི་རེད། མཚན་ཡང་ཁོའི་གཡོག་པོ་རྒྱུག་གི་འདུག་དེ་ནས་ཉིན་ཡང་ལུས་ཀྱི་དེ་ནས་ལས་ཀ་སྣ་ཚོགས་བྱེད་ཡོང་གི་རེད། དེ་བྱེད་པ་དེ་ཡང་འདོད་ཆགས་ཁོའི་གཡོག་པོའི་ལས་ཀ་རེད་དེ་བ་རེད། དེ་ནས་མཚན་ལ་ཡང་དེ་འདྲ་བྱེད་ཀྱི་རེད། མདོར་ན་ཉིན་མཚན་གཉིས་ཀར་ཨ་ནི་ལུས་ཀྱི་ལས་ཀ་བྱེད་དགོས་འདུག་ལས་ཀ་བྱེད་དགོས་རྩ་བ་འདྲ་པོ་དེ་དེ་ནི་ཞེན་ཆགས་ཁོའི་གཡོག་པོ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་མདོར་ན་ཉིན་མཚན་མེད་པར་ལུས་སྲེད་པའི་འཁོར་ལོར་གྱུར་པའི་བྲེལ་ལ་སྟེ། ཨ་ནི་ཉིན་མཚན་གཉིས་ཀ་རིང་ལ། ཉིན་དང་མཚན་མོ་གཉིས་ཀའི་རིང་ལ་དེ་ལུས་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས། ཆགས་ནས་དེ་ནས་ཉིན་ཡང་ལུས་དེ་ཁོས་ལས་ཀ་མང་པོ་བྱས་ནས། ཞེན་ཆགས་ཀྱི་ལས་ཀ་མང་པོ་བྱས་ནས་བྲེལ་བ་འཚུབ་འཚུབ་ཆགས། མཚན་ལ་ཡང་ཨ་ནི་ཁོའི་གཡོག་པོ་མང་པོ་རྒྱུགས་ནས་ཨ་ནི་བྲེལ་བ་ཚ་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་གཡོག་པོ་ལས་ཀ་ག་རེ་དེ་བདག་པོ་རྒྱག་ཡས་དེ། ད་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་ལས། ཞེན་ཆགས་ག་རེ་ཟེར་ན་ཁོའི་ཅ་ལག་བདག་པོ་རྒྱག་ཡས་དེ་རེད་བ། ད་སོ་སོ་རང་གི་ལུས་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས་ཚར་དུས། དེ་ནས་ད་མཚན་ལ་ཡིན་ན་ཡང་ལུས་ཀྱི་ལོངས་སྤྱོད་སྲུང་དགོས་ཀྱི་ཡོད་རེད། ཉིན་ལ་ཡིན་ན་ཡང་ལུས་ཀྱི་ལོངས་སྤྱོད་སྲུང་དགོས་ཀྱི་ཡོད་རེད། སྲུང་དགོས་བྱེད་དགོས་ལས་ཀ་བྱེད་དགོས་རྩ་བ་འདྲ་པོ་དེ་འདོད་ཆགས་ཀྱི་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་དེ་ནས་གཡོག་པོ་བྱེད་པའི་ལས་ཀ་འདྲ་པོ་རེད་དོ། དེ་འདྲས་ཅན་བྲེལ་བ་ལངས་ཀྱི་རེད་ཟེར་བ་རེད། ད་ངག་ད་ནང་བཞིན་དེ་ནས་ག་སོ་རེད། ངག་སྲེད་པའི་འཁོར་ལོར་གྱུར་པའི་བྲེལ་ཟེར་ན། ད་ཉིན་ཡིན་ན་ཡང་ངག་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས། མཚན་ཡིན་ན་ཡང་དེ་ནི་ངག་དེ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས། གཡོག་པོ་ཆགས་འགྲོ་དུས་ག་ལ་ཉིན་ལ་ཡང་དེ་ནི་ངག་དེ་བྲེལ་བ་འཚུབ་འཚུབ་ཆགས་འགྲོ་གི་རེད། མཚན་ལ་ཡང་ངག་དེ་བྲེལ་བ་འཚུབ་འཚུབ་ཆགས་འགྲོ་གི་རེད། ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་དེ་ནས་རྐུན་མ་མ་ཡོང་བའི་ཆེད་དུ་སྐད་རྒྱག་དགོས་རེད། སླེབས་མ་ཡོང་བ་དང་མི་ཡོད་ད་ཟེར་འདྲ་བ་དེ་འདྲ་དེ་སྣ་ཚོགས་བྱེད་དགོས་ཀྱི་ཡོད་རེད། ངག་གིས་དེ་ནས་ངག་གིས་ད་བདག་པོ་ཡོད་མདོག་མདོག་བྱེད་དགོས་ཀྱི་ཡོད་རེད། བདག་པོ་ཡོད་མདོག་མདོག་བྱེད་དགོས་རེད། དེ་འདྲའི་གི་ལས་ཀ་སྣ་ཚོགས་བྱས་ནས་ཉིན་མཚན་གཉིས་ཀ་ལ་བྲེལ་བ་འཚུབ་འཚུབ་བསྡད་དགོས་རེད་ཟེར་བ་རེད། ད་སེམས་ཡང་སེམས་དེ་ནས་རེད། ད་ཡང་དེ་ནས་ཉིན་དང་མཚན་མོ་གཉིས་ཀའི་སྐབས་སུ་ཡིད་སེམས་དེ་སྲེད་པའི་འཁོར་ལོར་གྱུར་པས་ཟེར་ན། ཡང་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས་ནས། ཉིན་ཡང་ཁོའི་གཡོག་པོ་འདུག་རྒྱུ། མཚན་ཡང་ཁོའི་གཡོག་པོ་རྒྱུག་ཐུབ་ཀྱི་རེད། སེམས་ཀྱི་ཉིན་ཡང་སེམས་ཀྱིས་ཁོའི་གཡོག་པོ་རྒྱུག་ཐུབ་ཀྱི་རེད། མཚན་ཡང་དེ་ནས་མཚན་ལ་ཡང་དེ་ནས་སེམས་ཀྱིས་ཁོའི་གཡོག་པོ་རྒྱུག་ཐུབ་ཀྱི་རེད། ག་འདྲ་རེད་ཟེར་ན། ད་ངའི་ཅ་ལག་འདི་རྐུ་མ་ཤོར་མི་འགྲོ་བསམ་བསམ་གྱིས་དེ་ནས་སྲུང་བསྡད་དགོས་རེད་བ། ད་དེ་རྐུ་མ་སླེབས་མི་ཡོང་བསམ་བསམ་དེ་ཡར་རྒྱས་ག་འདྲ་གཏོང་། ཡར་རྒྱས་ག་འདྲ་ཞིག་གཏོང་དགོས་འདུག་བསམ། མར་རྒྱས་མ་འགྲོ་ཅིག་ག་འདྲ་ཡོང་གི་འདུག་བསམ། དེ་ནས་རྐུ་མ་མ་ཡོང་བའི་ཐབས་ཤེས་ག་འདྲ་བྱེད་དགོས་འདུག་བསམ་བྱས། ཉིན་མཚན་གཉིས་ཀ་ལ་ཨ་ནི་སེམས་ཀྱི་ལས་ཀ་རྐྱང་རྐྱང་བྱས་བསྡད་དགོས། སུའི་ལས་ཀ་རེད་ཟེར་ན། དེ་ནས་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཁོའི་ལས་ཀ་རེད་འདུག་རེད། དེ་ནས་ཆགས་ལུས་ངག་གཉིས་ཆ་བྲེལ་བ་འཚུབ་འཚུབ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ཡིན་དུས་འདི་ད་མགོ་ནས་རྐུབ་བར་དུ་ག་རེ་ད་གང་ལྟར་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་མི་དགེ་བའི་རྒྱུ་བྱས་ནས། མི་དགེ་བའི་རྒྱུ་གི་རྒྱུའི་སྒོ་ནས། མི་དགེ་བའི་རྒྱུའི་སྒོ་ནས། རྒྱུ་མི་དགེ་བའི་སྒོ་ནས་ད་ལོངས་སྤྱོད་དུ་སྲུང་བསྡད་ཀྱི་ཡོད་རེད། དེ་ནི་ དེ་འདྲ་བྲེལ་བ་འཚུབ་ཏུ་ཆགས། རང་བྲེལ་བ་མ་ཚད་ཟེར། ད་རང་གི་ལུས་ངག་ཡིད་གསུམ་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཀྱི་གཡོག་པོ་ཆགས་འདུག་དུས། རང་གི་ལུས་ངག་ཡིད་གསུམ་བྲེལ་བ་འཚུབ་འཚུབ་ཆགས་སོང་བ་མ་ཟད། གཉེན་འབྲེལ་ཐམས་ཅད་ཟེར་ན་རང་དང་འབྲེལ་བ་ཡོད་པའི་གཉེན་ཕ་མ་སྤུན་ཀྱག་ལ་སོགས་པ་ཐམས་ཅད་བྲེལ་བ་འཚུབ་འཚུབ་བཟོས་བཞག་གི་རེད་ཟེར་བ་རེད། ག་འདྲས་ཟེར་ན། ནོར་ཕྱི་འདོན་ཟེར་སྔ་དྲོ་དེ་ནས་ནོར་ཚོ་ཕྱི་ལོགས་མར་བཏོན་ནས་ཚོང་ཡག་གི་གྲ་སྒྲིག་བྱེད་དགོས་དུས་ཕྱི་ལོགས་མར་བཏོན་བཀྲམ་ལ་སོགས་པ་བྱེད་ཀྱི་རེད། ད་ནི་དགོང་མོ་ནང་དུ་སྡུད་པ་ཟེར་དགོང་མོ་མཚན་ལ་ཡར་ཁང་པའི་ནང་ལ་བསྡུས་སྒམ་ནང་ལ་བླུགས་ལ་སོགས་པའི་སྡུག་བསྔལ་གྱིས་ཟེར་ནས་ལ་སོགས་པའི་ལུས་ངག་གཉིས་ཀྱི་དཀའ་ངལ་སྣ་ཚོགས་པ་གཅིག་གི་སྒོ་ནས་རྟག་ཏུ་བྲེལ་ཟེར་ན་སྔ་དྲོ་ཡིན་ན་ཡང་བྲེལ་བ་འཚུབ་འཚུབ། དགོང་དག་ཡིན་ན་ཡང་བྲེལ་བ་འཚུབ་འཚུབ་སྒང་ལ་ཨ་ནི་བསྡད་དགོས་ཐུག་གི་རེད་ཟེར་གི་རེད། བསྡད་དགོས་ཐུག་ཚེ་འདི་ལ་ཐམས་ཅད་དང་འཁོན། ཚེ་འདི་ལ་ཐམས་ཅད་དུ་འཁོན། འཁོན་ཟེར་ན་མ་འཆམ་པ་རེད། དེ་ནི་ད་དེ་ཡིན་དུས་ཚེ་འདི་ལ་དེ་ནི་དགྲ་ཐམས་ཅད་དང་ཡང་འཁོན། གཉེན་ཐམས་ཅད་དང་ཡང་འཁོན། དེ་ནས་བར་མ་ཐམས་ཅད་དང་འཁོན། མདོར་ན་སུ་གང་དང་མ་འཆམ་པ་ཆགས་ཀྱི་རེད་ཟེར་གི་རེད། ད་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་ཀྱི་སྲུང་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི་སུ་གང་དང་མ་འཆམ་པ་ཆགས་འགྲོ་གི་རེད་ཟེར་གི་རེད། ནང་གི་ཕ་མ་ནང་ལ་ཡོད་པའི་ཕ་མ་སྤུན་ཀྱག་དེ་ཚོ་དང་མ་འཆམ་པ་ཆགས་དང་ཆགས། ཕྱི་ལོགས་ཀྱི་ཁྱིམ་མཚེས་ཡུལ་མི་ལ་སོགས་སུ་གང་དང་མ་འཆམ་པ་ཆགས་ཀྱི་རེད་ཟེར་གི་རེད། དེ་ནས་ད་འདི་ཚེ་འདིའི་སྐྱོན་དེ་ཚོ་རེད། ཚེ་ཕྱི་མ་ལ་དེ་ནས་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་དུ་སྲུང་བཞག་པ་ཡིན་དུས་ག་ལ་ངན་སོང་གི་རྒྱུར་འགྱུར་གྱི་མ་གཏོགས་པས། མ་གཏོགས་ཟེར་ན་དེ་མ་ཡིན་པ་ཞེས་པ་དེ་ལས་ཁ་ཁ་ངན་སོང་གཅིག་པུའི་རྒྱུ་རེད་མ་གཏོགས་པས་གཞན། དེ་ནས་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་སྲུང་བསྡད་པ་དེ་ལ་ཕན་ཡོན་ནམ་ཕན་ཐོགས་ཅི་ཡང་མེད་པས། བྱས་ཙང་བར་དུ་མི་དགེ་བ་ཡིན་ཟེར་ན། བར་དུ་རྒྱུ་མི་དགེ་བའི་སྒོ་ནས་ལོངས་སྤྱོད་སྲུང་བ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་བདག་པོ་བརྒྱབ་པའི་སྐབས་སུ་ཡང་མི་དགེ་བའི་སྒོ་ནས་བདག་པོ་བརྒྱབ་པ་ཡིན་དུས་དེ་ལ་ཞེན་པ་ཆགས་རིན་ཞེན་པ་སྐྱེ་རིན་འདྲ་པོ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཐ་མར་རེད། ཐ་མར་ད་ཐ་མར་སྐྱེ་བ་སྔ་མའི་ལས་ཟད་པ་ད་ཐ་མར་ལོངས་སྤྱོད་དེ་དེ་ནས་མེད་པར་ཆགས་འགྲོ་གི་ཡོད་རེད། མེད་པར་ཆགས་འགྲོ་མེད་པར་ཆགས་འགྲོ་གི་རྩ་བ་དེ་དེ་ནས་སྐྱེ་བ་སྔ་མའི་སོ་སོ་གི་ལས་ཀྱི་འབྲས་བུ་སྡུག་ཅག་དེ་ལས་ངན་པ་བསགས་ཞེས་པའི་རྐྱེན་བྱས་ནས་ཚེ་འདི་ལ་ལོངས་སྤྱོད་ཅུང་ཟད་བྱུང་ན་ཡང་ཁོ་མེད་པར་ཆགས་འགྲོ་དུས་ཚོད་ཅིག་བ་རེད། བྱས་ཙང་ཐ་མར་རང་གི་སྐྱེ་བ་སྔོན་མའི་དེ་ནས་བསོད་ནམས་ཟད་པ་ད་འདིར་བསོད་ནམས་ད་ཚེ་འདི་ལ་རང་ལ་ལོངས་སྤྱོད་བྱུང་ན་མེད་པར་ཆགས་འགྲོ་ཡས་དེ། རང་གི་སྐྱེ་བ་སྔ་མའི་བསོད་ནམས་ཟད་པ་ཟད། ཚེ་འདི་ལ་མི་དགེ་བ་ཤུགས་ཆེན་པོ་བསགས་པའི་རྐྱེན་གྱིས་ཨ་ནི་ལོངས་སྤྱོད་རང་ལ་ཡོད་པ་དེ་ཚོ་ཡང་མེད་པར་ཆགས་སོང་བ་ལྟ་བུའམ། ཡང་ན་ཚེ་འདིར་རང་གི་དྲོད་རྙེད་བསམ་ཟེར། དྲོད་རྙེད་བསམ་ཟེར་ན། ཚེ་འདིར་རང་གི་དྲོད་རྙེད་བསམ་སྟེ། ཚེ་འདིར་རང་གི་ལས་ཀ་ལས་སྟངས་སྡུག་ཅག་བྱས་དྲགས་པའི་རྐྱེན་གྱིས། དེ་རེད། དཔེར་ན་ད་འདིར་བ་ལོངས་སྤྱོད་ཐ་མ་ཐ་མ་མེད་པར་ཆགས་འགྲོ་ཡས་དེ། རྒྱུ་མི་དགེ་བའི་སྒོ་ནས་མེད་པར་ཆགས་འགྲོ་གི་ཡོད་རེད་བ། གཅིག་འདི་རེད། ཚེ་འདིར་ད་ལོངས་སྤྱོད་མེད་པར་ཚེ་འདིར་ལོངས་སྤྱོད་མེད་པར་ཆགས་འགྲོ་ཡས་ཀྱི། དང་པོ་ཕྱུག་པོ་ཡིན་ན་ཡང་ཕྱི་མ་སྤྲང་པོ་ཆགས་འགྲོ་ཡས་དེ་ལ་རྐྱེན་གསུམ་ཡོད་གི་རེད་བ། སྐྱེ་བ་སྔོན་མའི་ལས་དགེ་བ་གི་ཤུགས་འདྲ་པོ་དེ་ཟད་སོང་བའམ། ཡང་ན་ཚེ་འདི་ལ་རང་གི་ལས་ཀ་ལས་སྟངས་སྡུག་ཅག་བྱས་འགྲོ་བའི་རྐྱེན་ནམ་དེ་འདྲ་རེད། བྱས་ཙང་ཐ་མར་ད་ཐ་མར་ལོངས་སྤྱོད་དེ་ཟད་འགྲོ་གི་རེད། ཐ་མར་ལོངས་སྤྱོད་དེ་མེད་པར་ཆགས་འགྲོ་གི་རེད། དེ་ག་འདྲ་རེད་ཟེར་ན། དེ་ནི་ཆ་རྐྱེན་གསུམ་འདྲ་ཡོད་རེད་ཟེར་བ་རེད། རང་གི་སྐྱེ་བ་སྔོན་མའི་བསོད་ནམས་ཟེར་ན་དགེ་བ་རེད། སྐྱེ་བ་སྔ་མ་ལ་བསགས་བཞག་པའི་དགེ་བའི་ཨ་ནི་ད་ག་སོ་ནུས་པ་འདྲ་པོ་དེ་ཟད་སོང་བ། དེའི་རྐྱེན་པས་ཚེ་འདི་ལ་རང་ལ་ཡོད་པའི་ལོངས་སྤྱོད་མེད་པར་ཆགས་འགྲོ་བ་ཡོང་སྲིད་པ་རེད་ཟེར་བ་དེ། སྲིད་པ་རེད་ཟེར་སྲིད་པ་དེ། ཡིན་ན་ཡང་ད་ལྟ་མང་ཆེ་དེ་འདྲ་རེད་ཟེར་བ་རེད། ཚེ་འདིར་རང་གི་དྲོད་རྙེད་བསམ་སྟེ། ཚེ་འདིར་རང་གི་ལས་ཀ་ལས་སྟངས་སྡུག་ཅག་མི་དགེ་བ་སྣ་ཚོགས་བྱས་དྲགས་པ་དེའི་རྐྱེན་གྱིས་ལོངས་སྤྱོད་ཡང་མེད་པར་ཆགས་འགྲོ་བ་དེ་འདྲ་ཡོད་རེད། གཉེན་ཚོའི་བཤེས་རྣམས་ཏེ། རང་གི་འཁོར་དུ་ཡོད་པའི་མི་རྣམས་ཀྱིས་ཨ་ནི་བྱེད་སྟངས་སྡུག་ཅག་དེ་འདྲས་བྱས་པའི་རྐྱེན་གྱིས་སམ། ཡང་ན་དགྲ་སྟོབས་ཅན་གྱི་ཤུགས་ཀྱིས་ཏེ། ཡང་ན་ཕ་རོལ་པོ་དགྲ་སྟོབས་ཅན་གྱི་ཤུགས། རང་གི་རྒྱུ་མི་དགེ་བ་བསགས་ནས་ཕ་རོལ་པོ་དགྲ་སྟོབས་ཅན་ཅིག་བྱུང་། དགྲ་སྟོབས་ཅན་དེའི་ཤུགས་ཀྱིས་དེ་ནི་རང་ལ་ཡོད་པའི་ལོངས་སྤྱོད་རྣམས་སྟོན་ཀའི་སྤྲིན་ཏེ། སྟོན་ཀ་ སྤྲིན་ཤར་ན་ཡང་ལམ་སང་ལམ་སང་མེད་པར་ཆགས་འགྲོ་བ་བཞིན་དུ། ཨ་ནི་ལོངས་སྤྱོད་དེའང་མགྱོགས་པོ་མགྱོགས་པོ་མེད་པར་ཆགས་འགྲོ་གི་རེད་ཟེར་གི་རེད། ད་སྟོན་ཀའི་སྤྲིན་དེ་ཁོ་དབྱར་ཁའི་ཆར་དུས་ཀྱི་སྤྲིན་ནང་བཞིན་རྒྱུན་རིང་པོ་བསྡད་ཀྱི་ཡོད་མ་རེད། ནམ་མཁའ་ལ་ཧོབ་ཏེ་སྤྲིན་སླེབས་ཡོང་གི་རེད། ཡང་ཧོབ་ཧོབ་ཏེ་མེད་པར་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་རེད། རང་ལ་ལོངས་སྤྱོད་ཅིག་བྱུང་བ་ཡིན་ན་ཡང་། དེ་ནི་སྟོན་ཀའི་སྤྲིན་ནང་བཞིན་མགྱོགས་པོ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་ཆགས་པའི་རྩ་བ་ག་རེ་རེད། གསུམ་དེ་མི་ཁེགས་པ་རེད། ད་རང་གི་ཚེ་འདིར་གྲོན་ཉེས་སམ་གཅིག་བྱས། གཉེན་ཚོའི་ཤེས་རྣམས་ཟེར་གཉིས་བྱས། དགྲ་སྟོབས་ཆེན་གྱི་ཤུགས་ཀྱིས་ཟེར་འདི་གསུམ་དེ་མི་ཁེགས་པ་རང་རེད་འདུག་རེད། ད་བྱས་དུས་ད་ལྟ་ཚེ་འདི་ལ་རང་ལ་ལོངས་སྤྱོད་ཅིག་བྱུང་བ་ཡིན་ན་ཡང་། རང་གིས་དེ་ནས་ལས་ཀ་སྡུག་ཅག་སྣ་ཚོགས་པ་བྱས་པའི་རྐྱེན་གྱིས་ལོངས་སྤྱོད་མེད་པར་ཆགས་འགྲོ་བ་དེ་འདྲ་ཡོང་གི་རེད། ཡང་ན་རང་གི་འཁོར་ལ་ཡོད་པའི་མི་དེ་ཚོའི་གི་བྱེད་སྟངས་སྡུག་ཅག་བྱས་པའི་རྐྱེན་གྱིས་ལོངས་སྤྱོད་མེད་པར་ཆགས་འགྲོ་བ་དེ་ཡང་ཡོད་རེད། དེ་ཡོད་སོང་ན། དེ་ཡང་དེ་ནས་དེ་འདྲ་ཡོང་བ་དེ་རྩ་བ་རང་གི་སྔོན་རྒྱུ་མི་དགེ་བ་བསགས་པའི་གྲུབ་འབྲས་རེད། ཨ་ནི་དགྲ་སྟོབས་ཆེན་དེ་སླེབས་ནས་བཅོམ་སོང་བ་ལྟ་བུ་རྐྱེན་གྱིས་ནི་ཨ་ནི་ལོངས་སྤྱོད་མེད་པར་ཆགས་འགྲོ་ཡ་དེ་འདྲ་ཡོད་རེད། དེ་ཡང་སྔན་མ་རང་གི་མི་དགེ་བ་བསགས་པའི་འབྲས་བུ་རེད་དེ་ཡོད་རེད། བྱས་ཙང་རྒྱུ་མི་དགེ་བའི་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གོ་ན་ཚེ་འདིར་རང་གི་གྲོན་ཉེས་སམ་སྟེ། དེ་ནི་ཚེ་འདིར་རང་གི་ལས་ཀ་ལས་སྟངས་སྡུག་ཅག་མི་དགེ་བ་སྣ་ཚོགས་བསགས་པའི་རྐྱེན་བྱེད་པའམ། གཉེན་ཚོའི་ཤེས་རྣམས་ཏེ། རང་གི་འཁོར་དུ་ཡོད་པའི་མི་རྣམས་ཀྱི་བྱེད་སྟངས་སྡུག་ཅག་བྱེད་པའི་རྐྱེན་གྱིས་སམ། ཡང་ན་ཕ་རོལ་པོ་དགྲ་སྟོབས་ཆེན་གྱི་ཤུགས་ཀྱིས། དགྲ་སྟོབས་ཆེན་གྱི་སྟོབས་ཀྱིས་རང་ལ་ཡོད་པའི་ལོངས་སྤྱོད་དེ་རྣམས་སྟོན་ཀའི་སྤྲིན་ཏེ་སྟོན་ཀའི་སྤྲིན་ནང་བཞིན་མགྱོགས་པོ་མགྱོགས་པོ་ཨ་ནི་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་དེར་ཁོ་རང་ཁོ་རང་བཞིན་ཁོ་རང་ཁོ་རང་ཅིག་མེད་པར་ཆགས་འགྲོ་བ་ཅིག་ཡོང་གི་རེད། དེ་ནི་རང་གི་བྱེད་སྟངས། རང་གི་བྱེད་སྟངས་སྡུག་ཅག་བྱས་པ་དེ་འདྲའི་གང་མ་ཡིན་པ། ཨ་ནི་གཉེན་ཕ་མ་སྤུན་ཀྱག་ལ་སོགས་པ་རྣམས་ཀྱི་བྱེད་སྟངས་སྡུག་ཅག་བྱས་པ་དེ་འདྲའི་གང་མ་ཡིན་པ། དགྲ་གིས་བཅོམ་པ་ལྟ་བུ་དེ་འདྲའི་གང་མ་ཡིན་ན་ཡང་ཁོ་རང་བཞིན་གྱིས་དེ་ནི་ལོངས་སྤྱོད་མེད་པར་ཆགས་འགྲོ་བ་དེའང་རྩ་བ་དེ་དེ་ནི་རྒྱུ་མི་དགེ་བའི་ལ་ཐུག་འགྲོ་གི་ཡོད་རེད་ཟེར། དཔེ་དཔྱིད་ཀའི་ཆབ་རོམ་ཟེར་ན། དཔྱིད་ཀ་དེ་ནི་འཁྱག་པ་བརྒྱབ་དེ་ཡོང་གི་རེད་བ། དཔྱིད་ཀ་འཁྱག་པ་དེ་འདྲའི་དེ་ནི་དབྱར་ཁ་དེ་ནི་གཙང་པོ་ནང་དུ་སླེབས་འགྲོ་དུས་ཁོ་རང་ཁོ་རང་རང་བཞིན་གྱིས་དེ་ནི་འཁྱག་པ་དང་བཞུ་འགྲོ་གི་ཡོད་རེད། དཔྱིད་ཀའི་ཆབ་རོམ་དེ་དཔྱིད་ཀ་ཡོད་པའི་ཆུའི་སྟེང་དུ་འཁྱག་པ་དེ་ཚོ་དབྱར་ཁ་དེ་ནི་གཙང་པོའི་ནང་དུ་མར་ལྷུང་ནས་ཁོ་རང་ཁོ་རང་རང་བཞིན་གྱིས་མར་དེ་ནི་འཁྱག་པ་དེ་མར་བཞུར་འགྲོ་གི་རེད། དཔེ་དེ་ནང་བཞིན་རང་བརླག་ལ་འགྲོ་བས་ཏེ། སོ་སོའི་གི་དེ་ནས་ལོངས་སྤྱོད་དེ་ཚོ་མེད་པར་མ་བཟོས་ན་ཡང་རང་བཞིན་གྱིས་མེད་པར་ཆགས་འགྲོ་བ་དེ་འདྲ་ཡོད་པ་ཡིན་ཙང་། ཡོད་ཙང་། དེ་ནས་ཟད་པའི་དེ་འདྲའི་ལོངས་སྤྱོད་ཟད་པའི་སྡུག་བསྔལ། དེ་འདྲའི་ལོངས་སྤྱོད་མེད་པར་འགྲོ་བ། འཕྲོ་བརླག་འགྲོ་བ། ཨ་ནི་རྫོགས་འགྲོ་བའི་སྡུག་བསྔལ། རྫོགས་འགྲོ་བའི་སེམས་ཁྲལ་གྱིས་ཨ་ནི་རང་ཡུན་དུ་སེམས་མནར་བསྡད་ཀྱི་རེད། དེ་འདྲ་དེ་ཐ་མར་མི་དགེ་བ། ཐ་མར་རྒྱུ་མི་དགེ་བའི་རྐྱེན་བྱས་ནས་ཨ་ནི་ལོངས་སྤྱོད་ཟད་པ་དེ་ཡིན་ཏེ་ཟེར་བ་རེད། འོ་ད་འདི་རེད། འདི་སྐབས་ལ་ད་གང་ལྟར་འདི་རེད། དང་པོར་བསགས་པའི་སྐབས་སུ་རྒྱུ་མི་དགེ་བའི་སྒོ་ནས་བསགས། བར་དུ་བསྲུང་བའི་སྐབས་སུ་ཡང་རྒྱུ་མི་དགེ་བའི་སྒོ་ནས་བསྲུང་། ཐ་མར་བརླག་པའི་སྐབས་སུ་ཡང་། ཐ་མར་མེད་པར་ཆགས་འགྲོ་བའི་སྐབས་སུ་ཡང་རྒྱུ་མི་དགེ་བའི་སྒོ་ནས་ཨ་ནི་རྐྱེན་བྱས་ནས་བརླག་སོང་བ་དེ་འདྲ་ཡིན་དུས་ལོངས་སྤྱོད་ལ་ཞེན་པ་བྱེད་རིན་ཡོད་མ་རེད་ཟེར་བ་རེད། མདོར་ན་ལོངས་སྤྱོད་ཡོད་ན་རྙོག་དྲ་ཡོད་རེད། ལོངས་སྤྱོད་མེད་ན་རྙོག་དྲ་རྩ་ནས་ཡོད་མ་རེད་ཟེར་བ་རེད། ལོངས་སྤྱོད་མེད་ན་བདེ་བ་ཡོང་གི་རེད། ལོངས་སྤྱོད་ཡོད་ན་སྡུག་བསྔལ་ཡོད་རེད་ཟེར། ག་ཚོད་ལོངས་སྤྱོད་ནི་མང་སོང་ན་ཡང་སྡུག་བསྔལ་ཆེ་ཡོད་རེད། དེ་ནས་དཔེར་ན་འདིར་སྡུག་བསྔལ་དེ་སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་གཉིས་བཤད་པ་ཡིན་ན། སེམས་ཀྱི་སྡུག་བསྔལ་དེ་སྡུག་པ་ཡོད་རེད། ལུས་ཀྱི་སྡུག་བསྔལ་དེ་སྤྱིར་བཏང་ནི་སྡུག་བསྔལ་དེ་སྡུག་ཅག་རེད་དེ། སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་གཉིས་གཏུག་འགྲོ་དུས། དེ་ནས་ལུས་ཀྱི་སྡུག་བསྔལ་ལས་སེམས་ཀྱི་སྡུག་བསྔལ་ཞེ་དྲག་སྡུག་པ་ཡོད་རེད། དཔེར་ན་མི་ཕྱུག་པོ་དེ་ཚོ་ལ་ལོངས་སྤྱོད་ཡོད་པ་ཡིན་དུས། དཔེ་མི་སྲིད་སྡུག་བསྔལ་ཆེན་པོ་ཡོད་རེད། སྤྲང་པོ་ཟ་རྒྱུ་མེད་མཁན་གཅིག་ལ་དེ་ནས་ལུས་ཀྱི་སྡུག་བསྔལ་ཡོད་དོ་ཡོད་རེད་དེ། ཡིན་ན་ཡང་ད་ལྟ་དེ་ཕྱུག་པོ་ལ་ལྟོས་ན་ཁོའི་སྡུག་བསྔལ་དེ་ཆུང་ཆུང་རེད་དེ་བ་རེད་ཟེར་བ་རེད། བྱས་ཙང་ལོངས་སྤྱོད་ཡོད་ན་སྡུག་བསྔལ་གྱི་རྩ་བ། ལོངས་སྤྱོད་མེད་ན་བདེ་བའི་རྩ་བ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སློབ་དཔོན་མཻ་ཏྲི་པས་ཟེར་དུས། སློབ་དཔོན་མཻ་ཏྲི་པས་མཛད་པའི་བསམ་གཏན་ཆོས་དྲུག་ཟེར་བའི་གཞུང་ཅིག་ཡོད་རེད། དེ་གི་ཨ་ནི་ཚིགས་བཅད་གསུམ་པ་ལ་འདི་གསུངས་པ་རེད། ཟང་ཟིང་ཕྱིར་ཏེ། ཟང་ཟིང་ཕྱིར་ཏེ་རྩོད་གྱུར་ཏེ། ཟང་ཟིང་མེད་པར་བདེ་བས་ཆོག །ཟང་ཟིང་ཡོངས་སུ་སྤངས་པ་ལ། ཆོས་འབྱོར་བདེ་བ་ཐོབ་ལ་སྟོབས་ཟེར་དུས། ཟང་ཟིང་ཕྱིར་ཏེ། ཟང་ཟིང་ཕྱིར་ཏེ་རྩོད་གྱུར། ཟང་ཟིང་ཕྱིར་ན་རྩོད་གྱུར་ཏེ་ཟེར་དུས། དེ་ནི་མི་དེ་ཚོ་རྒྱུ་ནོར་ལོངས་སྤྱོད་ཆེད་དུ་ཕར་ཚུར་རྩོད་པ་རྒྱག་གི་ཡོད་རེད་ཟེར་བ་རེད། ད་དེ་དེ་ནི་རང་གཞན་གཉིས་ཀ་ལ་སྡུག་བསྔལ་རེད་ཡོད་རེད། རེད་བ། སྡུག་བསྔལ་བྱས་ཙང་དེ་ལོངས་སྤྱོད་ཆེད་དུ་རེད་བ། དེ་རེད། དེ་ནས་ཟང་ཟིང་མེད་པ་བདེ་བའི་མཆོག་སྟེ། ལོངས་སྤྱོད་རྩ་བ་ནས་མེད་པའམ། ལོངས་སྤྱོད་ལ་བདག་བཟུང་མ་བྱས་པ་ཡིན་ན་དེ་ནས་བདེ་བ་ཆེན་པོ་ལུས་བདེ་པོ་སེམས་བདེ་པོ་ཡོད་རེད་ཟེར་བ་རེད། དེ་ཟང་ཟིང་ཕྱིར་ན་རྩོད་གྱུར་ཏེ། ཟང་ཟིང་མེད་པ་བདེ་བའི་མཆོག་ཟང་ཟིང་ཕྱིར་ན་རྩོད་གྱུར་ཏེ་ཟེར་ན། དེ་ནས་མི་དེ་ཚོ་འཇིག་རྟེན་འདིའི་སྟེང་དུ་མི་དེ་ཚོ་ཕར་ཚུར་འཁྲུག་པ་རྒྱག་པའི་རྩ་བ་དེ་རྒྱུ་ནོར་ལོངས་སྤྱོད་ཀྱི་དོན་དུ་རྩོད་པ་རྒྱག་གི་ཡོད་རེད་ཟེར་བ་རེད། རྩོད་པ་བརྒྱབ་ན་རང་ཡང་སྡུག་བསྔལ་གཞན་ཡང་སྡུག་བསྔལ་ཡོད་རེད་ཟེར་བ་རེད། ཟང་ཟིང་མེད་པ་བདེ་བའི་མཆོག་སྟེ། དེ་ནས་རྒྱུ་ནོར་ལོངས་སྤྱོད་རྩ་བ་ནས་མེད་པའམ་རྒྱུ་ནོར་ལོངས་སྤྱོད་ལ་བདག་བཟུང་མ་བྱས་ན་དེ་ནས་ལུས་བདེ་བ་སེམས་བདེ་བ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཟང་ཟིང་ཡོངས་སུ་སྤངས་པ་སྟེ། ཟང་ཟིང་ཡོངས་སུ་སྤངས་པ་ལ་སྟེ། རྒྱུ་ནོར་ལོངས་སྤྱོད་སྤངས་པ་ལ་བརྟེན་ནས་བདེ་བ་འབྱུང་བའི་དཔེ་དེ་ཆུ་སྐྱར་གྱི་ཐོག་ནས་བཤད་ན་འགྲིག་གི་རེད་ཟེར། ཆུ་སྐྱར་ཟེར་ན་བྱ་ཅིག་མིང་རེད། ཆུའི་དཀྱིལ་ལ་ཉ་ཟེར་མཁན་བྱ་དཀར་པོ་ཞིག་འདུག་དེའི་མིང་རེད་ཆུ་སྐྱར་ཟེར་ཏེ། ཆུ་སྐྱར་བདེ་བ་ཆུ་སྐྱར་བདེ་བ་ཐོབ་ལ་ལྟོས་ཟེར། སྔས་མ་ཆུ་སྐྱར་གཅིག་ལ་དང་པོ་ཉ་གཅིག་ཐོབ་པ་ཡིན་ས་རེད། ཆུ་སྐྱར་གཅིག་ལ་ཉ་གཅིག་ཐོབ་ནས་ཁོས་བདག་པོ་བརྒྱབ་བསྡད་དུས་སྐོར་ལ། གཡས་གཡོན་ལ་ཡོད་པའི་ཆུ་སྐྱར་བྱ་གཞན་དག་ཐམས་ཅད་ཀྱིས་རུབ་བརྒྱབ་ནས་ཁོ་ལ་འཁྲུག་པ་བསྐྱར་དུ་མ་བརྒྱབ་བརྒྱབ་ནས་དཀའ་ལས་ཁག་པོ་ཞེ་པོ་བཟོས་བཞག་པ་རེད། དཔེ་དཀའ་ངལ་འཕྲད་པ་རེད། དེ་ནས་དེ་འདྲ་ཅིག་ལ་དེ་ནས་ཆུ་སྐྱར་གྱིས་དེ་ནས་དེ་དུས་སྒང་ལ་འཁྲུག་པ་ག་ཚོད་བརྒྱབ་ནས་ཁོས་ད་ལྟ་དེ་ཉ་དེ་ཁ་ནས་མར་གློད་རོགས་མ་བྱས་པ་རེད། ད་དེའི་མཇུག་ལ་དགའ་རོགས་ཅིག་ནས་བསམ་བློ་དེ་རྙོག་དྲ་དེ་ཉ་དེ་བཟོས་འདུག་བསམ་ནས་ཆུ་སྐྱར་གྱིས་ཉ་དེ་གཡུག་བཞག་པ་རེད། གཡུག་བཞག་ནས་ཁོ་རང་གཅིག་པུ་བསྡད་དུས་ཨ་ནི་རུབ་རྒྱག་མཁན་རྙོག་དྲ་གང་ཡང་མ་བྱུང་བ་རེད། ཅེས་ཁོ་སྐྱིད་པོ་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བྱས་ནས་ཆུ་སྐྱར་བདེ་བ་ཐོབ་ལ་སོགས་ཆུ་སྐྱར་གྱི་བདེ་བ་དེ་འདྲ་ཐོབ་སོང་བ་རེད། ཉ་དེ་ཁ་ནང་ན་ཉར་བསྡད་དུས་ནི་རོགས་པ་ཡོངས་རྫོགས་ཁོའི་སྒང་ལ་མཆོངས་ནས་དེ་ནས་འཁྲུག་པ་བསྐྱར་དུ་མ་བརྒྱབ་ནས་ཁོ་དཀའ་ངལ་ཞེ་པོ་ནང་ལྷུང་སོང་བ་རེད། ཨ་ནི་ཁོ་ཆུ་སྐྱར་གྱིས་ཉ་དེ་ཁ་ནང་མར་བཏོན་ནས་ཕར་ཕྱོགས་གཡུག་བཞག་དུས་ཨ་ནི་ཁོ་ལ་རུབ་རྒྱག་མཁན་བྱ་གཞན་དག་སུ་ནས་མ་སླེབས་པ་རེད། བྱས་ཙང་ཁོ་ལུས་ལ་ཡང་བདེ་བ་དང་སེམས་ལ་ཡང་བདེ་བ་ཐོབ་པ་རེད། དེ་ལ་དམིགས་གཏད་ནས་དེ་ནས་དམིགས་གཏད་བཞག་པ་གཏད་ཐུབ་པ་ཡིན་ན་དེ་ལོངས་སྤྱོད་ཟེར་མཁན་དེ་ལ་ཞེན་པ་ཆགས་ན་རྙོག་དྲ་ཅིག་ཡོད་པ་དེ་ནས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། ད་འདི་དེ་དོ་ཁ་ས་རེད། སློབ་དཔོན་མཻ་ཏྲི་པ་ཟེར་མཁན་དེ་ལ་སྒོམ་བསླབ་མཁན་གྱི་དགེ་རྒན་དྲུག་ཡོད་ཟེར་བ། དེ་ནས་དགེ་རྒན་གཅིག་དེ་དེ་རེད། ཆུ་སྐྱར་དེ་རེད། ཁོང་ལ་སྒོམ་བསླབ་མཁན་གྱི་དགེ་རྒན་དྲུག་ཡོད་ཟེར་བ་རེད། གཅིག་བྱ་ཆུ་སྐྱར། གཉིས་པ་དེ་སེར་སྐྱ་མོ་ཟེར་མཁན་བུད་མེད་སྨད་འཚོང་མ་ཅིག་ཡོད་ཟེར། གཉིས་པ་དེ་ཡིན་གསུངས། གསུམ་པ་དེ་དེ་ནི་སྦྲུལ། བཞི་པ་དེ་རི་དྭགས་རྒྱག་མཁན་ཁྱི་ར་བ། ལྔ་པ་དེ་མདའ་བཟོ་མཁན་གྱི་མདའ་མཁན་ཅིག་དྲུག་པ་དེ་བུ་མོའི་ལག་པ་ལ་གོན་ལག་གདུབ་ཡིན་གསུངས་འདུག་ཁོ་ལ་སྒོམ་བསླབ་མཁན་དགེ་རྒན་དྲུག་ཡོད་ཟེར་གྱི་འདུག་འདི་དྲུག་དེ་ཡོད་པ་ཡིན་ན་སྒོམ་ཡག་པོ་ཡོང་གི་ཡོད་ས་རེད། ག་རེ་ཟེར་ན། སྒོམ་ཡག་པོ་ཡོང་བར་བྱ་བ་ལ་ལོངས་སྤྱོད་ལ་དེ་ནས་མ་ཞེན་པ་དགོས་ཀྱི་ཡོད་ས་རེད། ལོངས་སྤྱོད་ལ་ཞེན་སོང་ན་སྒོམ་ཡག་པོ་རྩ་ནས་ཡོང་གི་ཡོད་ས་མ་རེད། བྱས་ཙང་ཆུ་སྐྱར་གྱི་དཔེ་འདི་ལ་བལྟ་ཡོང་དུས་ག་ལ་དེ་ནི་ཁོང་གི་ལོངས་སྤྱོད་ལ་ཞེན་པ་བྱེད་རིན་མི་འདུག་སྙམ་པའི་ཨ་ནི་བསམ་བློ་འཁོར་བྱུང་གསུང་གི་ཡོད་རེད། བྱས་ཙང་འདི་རེད། ག་རེ་ཟེར་ན་ཆུ་སྐྱར་གྱི་ཁ་ནང་ཉ་དེ་ཉར་དུས་རྙོག་དྲ་ཡོད་རེད། ཆུ་སྐྱར་ཁ་ནས་ཉ་དེ་གློད་བཏང་ཤུལ་རྙོག་དྲ་ཡོད་མ་རེད། དེ་ཡིན་དུས་ག་ན་ཟང་ཟིང་ཡོད་ན་དེ་ནི་སྡུག་བསྔལ་ཡོད་པ། ཟང་ཟིང་མེད་ན་བདེ་བ་ཡོད་པ་ཁོང་གིས་ཧ་གོ་སོང་། བྱས་ཙང་ང་སྒོམ་བསླབ་མཁན་དགེ་རྒན་ཡོད་ན་མེད་ན་གཅིག་ད་ལྟ་ཆུ་སྐྱར་དེ་ཡིན་ཟེར་བ་རེད། གཅིག་ཆུ་སྐྱར་རེད། ཨ་ནི་སྒོམ་གཉིས་པ་དེ་རེ་བ་ཆེན་པོ་དེ་མེད་དགོས་རེད་ཟེར། སྒོམ་རྒྱག་མཁན་དེ་སེམས་ལ་རེ་བ་ཆེན་པོ་རྩ་ནས་མེད་དགོས་རེད་ཟེར་བ། རེ་བ་ཆེན་པོ་ཡོད་ན་སྡུག་བསྔལ་གྱི་རྩ་བ། རེ་བ་མེད་པ་ཡིན་ན་བདེ་བའི་རྩ་བ་རེད་ཟེར་བ་རེད། དེ་དེ་ལས་ད་ལྟ་སེར་སྐྱ་མོ་ཟེར་མཁན་བུད་མེད་སྨད་འཚོང་མ་ཅིག་ཡོད་རེད། སྨད་འཚོང་མ་གཅིག་གིས་མི་གཅིག་དང་དེ་ནས་མཚན་སྟོད་ལ་ཐུག་ཡའི་སྐད་ཆ་བྱས་པ་རེད། མཚན་སྟོད་ལ་ཐུག་ཡའི་སྐད་ཆ་བྱས་ནས་ཨ་ནི་མཚན་སྟོད་ལ་ཐུག་ཡའི་སྐད་ཆ་བྱས་ནས་མོ་སྒུག་སྒུག་སྒུག་ད་མོ་རེ་བ་ཆེན་པོ་བྱས་ཏེ་ད་ཁོ་སླེབས་ཡོང་ག་རེ་བ་ཆེན་པོ་བྱས་སྒུག་སྒུག་སྒུག་བསྡད་དུས་སྒུག་པའི་སྐབས་ཀྱི་དཀའ་ངལ་གཉིད་རྩ་ནས་ཁུག་རྒྱུ་མ་བྱུང་བའི་དཀའ་ངལ་བྱུང་བ་རེད། ད་མཚན་སྨད་སླེབས་དུས་ཚོད་མཚན་སྨད་སླེབས་འགྲོ་དུས་ཁོ་ན་ད་ཡོང་ས་ཁོ་ཡོང་གི་ཡོད་ས་མ་རེད། སེམས་ཀྱི་རེ་ཐག་བཅད་འགྲོ་དུས་གཞི་ནས་གཉིད་ཁུག་སོང་བ་རེད་ཟེར། གཉིད་ཁུག་པ་རེད། དཔེ་དེ་ནང་བཞིན་རེད། སེམས་ལ་རེ་བ་ཆེན་པོ་ཡོད་པ་ཡིན་ན་ནི་དེ་ནས་སྡུག་བསྔལ་སླེབས་ཡོང་གི་རེད། སེམས་ལ་རེ་བ་མེད་པ་ཡིན་ན་བདེ་བའི་རྩ་བ་འགོ་ཚུགས་ཡོང་གི་རེད་ཟེར། དེ་སྒོམ་ཡག་པོ་ཡོང་གི་ཡོད་ས་རེད། སེམས་ལ་རེ་བ་ཆེན་པོ་མ་བྱས་པ་ཡིན་ན་ ཨ་ནི་རང་བཞིན་གྱིས་སྒོམ་ཡག་པོ་ཡོང་། ཁོང་སྒོམ་བསླབ་མཁན་དགེ་རྒན་གཅིག་དེ་བུད་མེད་སྨད་འཚོང་མ་དེ་ཡིན་ཟེར་བ་རེད། གཅིག་དེ་རེད་བ། དེ་ནས་སྦྲུལ། སྦྲུལ་དེ་གིས་ད་ཁྱིམ་སྤང་དགོས་རེད་ཟེར་གི་འདུག་ད་རེད། ཁྱིམ་སྤང་མ་ཐུབ་ན་སྒོམ་ཡག་པོ་ཡོང་གི་ཡོད་ས་མ་རེད། སྦྲུལ་གཅིག་གིས་ཁོ་རང་ཚང་ནང་ན་སྤུ་གུ་དང་མཉམ་དུ་བསྡད་དུས་སྤུ་གུ་དེ་ཚོ་གི་ཡར་འགྲོ་མར་འགྲོ་ཟང་ངེ་ཟིང་ངེ་བྱེད་དུས་སྐྱིད་པོ་རྩ་ནས་མ་བཟོད་པ་རེད། དེ་ནས་སྦྲུལ་ཨ་མ་དེ་ཐོན་ནས་ཚང་གཞན་དག་ཅིག་ལ་འཛུལ་འགྲོ་དུས་གོ་ན་དེ་ནས་སྐྱིད་པོ་བྱས་ནས་གཉིད་ཁུག་རྒྱུ་རག་པ་རེད་ཟེར་བ་རེད། ཨོ་དཔེ་དེ་ནང་བཞིན་རེད། ཁྱིམ་ནང་བསྡད་བསྡད་པ་ཡིན་ན་དེ་ནས་སྒོམ། ཁྱིམ་གྱི་ཟང་ངེ་ཟིང་ངེ་རྙོག་དྲ་ཡོད་པ་ཡིན་དུས་སྒོམ་ཡག་པོ་རྩ་ནས་ཡོང་གི་མ། ཁྱིམ་སྤང་ཐུབ་ན་ཨ་ནི་སྒོམ་ཡག་པོ་ཡོང་གི་ཡོད་དུས་ཁོ་རང་ལ་སྒོམ་བསླབ་མཁན་དགེ་རྒན་གཅིག་དེ་སྦྲུལ་དེ་ཡིན་ཟེར་བ་རེད། ད་འདི་སྤང་དགོས་གསུངས་པ་རེད། སྒོམ་ཡག་པོ་ཡོང་བར་བྱ་བ་ལ་དེ་ནི་སྐྱོན་གསུམ་སྤང་དགོས་རེད་ཟེར་བ་རེད། ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་སྤང་དགོས་པ། འདི་བསླབ་མཁན་དེ་ཆོས་རྒྱལ་ཡིན་ཟེར་བ་རེད། ཨ་ནི་སྒོམ་ཡག་པོར་ཡོང་བ་ལ་རེ་བ་ཆེན་པོ་སྤང་དགོས་ཀྱི་ཡོད་རེད། འདི་སྤང་དགོས་པར་བསླབ་མཁན་དེ་ཁོང་ལ་དེ་ནི་བུད་མེད་སྨད་འཚོང་མ་དེ་ཡིན་ཟེར་བ་རེད། སྒོམ་ཡག་པོ་ཡོང་བར་བྱ་བ་ལ་ཁྱིམ་སྤང་དགོས་པ་རེད། ཁྱིམ་སྤོང་དགོས་རེད་ཟེར་སློབ་སྟོན་བྱེད་མཁན་གྱི་དགེ་རྒན་དེ་ཁོང་ལ་སྦྲུལ་དེ་ཡིན་ཟེར་བ་རེད། ཁྱེད་དགེ་རྒན་གསུམ། སྤང་བྱའི་སྐོར་བསླབ་མཁན་དགེ་རྒན་གསུམ། དེ་ནས་ད་ཚུར་ཉམས་སུ་ལེན་སྟངས་བསླབ་མཁན་དགེ་རྒན་གསུམ་ཡོད་ཟེར་བ་རེད། དེ་ནས་བུད་མེད་ཀྱི་ལག་གདུབ་ཟེར་ཏེ་བུ་མོ་གཅིག་གི་ལག་པ་ལ་དེ་ལག་གདུབ་དང་པོ་གྲངས་ཀ་མང་པོ་གོན་བསྡད་ཡོད་ས་རེད། གྲངས་ཀ་མང་པོ་གོན་འགྲོ་དུས་གོ་ན་ལག་གདུབ་ཕར་ཚུར་དེ་ནས་ཐུག་ནས་དེ་ནས་མ་བདེ་བ་ཞེ་པོ་བཟོ་གི་ཡོད། ལག་གདུབ་ཚོ་ཕར་ཚུར་ཐུག་ནས་སྐད་རྒྱབ་མ་བདེ་བ་ཞེ་པོ་བཟོ་གི་ཡོད་ས་རེད། ཨ་ནི་བཟོ་འགྲོ་དུས་གོ་ན་ད་འདི་རྙོག་དྲ་འདུག་བསམ་ནས་ཨ་ནི་ལག་གདུབ་གཉིས་གཉིས་གོན་པ་རེད། ལག་པ་རེ་རེ་ལག་གདུབ་གཉིས་གཉིས་གོན། གཉིས་པོ་དེ་ཡང་ཕར་ཚུར་ཐུག་ནས་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་དུས་མཐའ་མ་རེ་རེ་གཅིག་པུ་རེ་རེ་གོན་ཤེས་པ་རེད། དེ་ནི་ལག་པ་རེ་ལག་གདུབ་རེ་རེ་གོན་འགྲོ་དུས་གོ་ན་དེ་ནི་རྙོག་དྲ་ཡོད་མ་རེད། ཕར་ཚུར་ཐུག་པའི་རྙོག་དྲ་དེ་མེད་པ་ཡིན་དུས་ཨ་ནི་ཁོ་སྤྲོ་པོ་བྱུང་བ་རེད་ཟེར་བ་རེད། དཔེ་དེ་ནང་བཞིན་འདི་དེ་ནང་བཞིན་རང་གཅིག་པུ་དབེན་པའི་རི་ཁྲོད་ལ་བསྡད་པ་ཡིན་ན་དེ་ནི་ཡག་པོ་ཡོང་བ་སྐྱིད་པོ་ཡོང་བ་རེད། ག་རེ་ཟེར་དབེན་པའི་རི་ཁྲོད་ལ་མི་མང་པོའི་ནང་དུ་བསྡད་ན་ད་རྙོག་དྲ་ཡོད་དུ་ཡོད། དཔེར་ན་ལག་གདུབ་མང་པོ་ལག་པ་ལ་གོན་ན་ཕར་ཚུར་ཐུག་པའི་རྙོག་དྲ་ཡོད་པ་ནང་བཞིན་མི་མང་པོ་དུ་བསྡད་ན་ད་རྙོག་དྲ་ཡོད་པ། མི་གཉིས་མཉམ་དུ་བསྡད་ན་ཡང་རྙོག་དྲ་ཡོད་རེད་ཟེར་བ་རེད། ཡོད་རེད། ལག་གདུབ་གཉིས་རྙོག་དྲ་བྱུང་བ་རེད། དེ་ནས་ལག་གདུབ་གཅིག་གོན་དུས་དཀའ་ངལ་ཕར་ཚུར་བརྡབ་པའི་དཀའ་ངལ་མེད་པ་ནི་གཅིག་པུ་གནས་དབེན་པའི་རི་ཁྲོད་བསྡད་ཐུབ་ན་དེ་ནི་ཡག་པོ་ཡོད་རེད་ཟེར། དེ་འདྲའི་བསླབ་མཁན་དེ་བུ་མོ་གིས་གོན་པའི་ལག་གདུབ་དེ་ཡིན་ཟེར་བ། ལག་གདུབ་གཅིག་པུ་དེ། དེ་ནས་ད། དེ་ནས་ཁྱི་ར་བ་ཅིག་བྱུང་བ་རེད། ཁྱི་ར་བ་དེ་ཁྱི་ར་རྒྱག་མཁན་དེ་ཁོ་རང་གི་ཁྱིམ་ལ་བསྡད་དུས་ཁྱིམ་གྱི་རྙོག་དྲ་ཞེ་པོ་ཅིག་ཡོད་དེ་བས་ཁོས་ཧ་གོ་བཞིན་དུ་ཨ་ནི་རི་དྭགས་རྒྱག་ག་ལ་དབེན་པའི་རི་ཁྲོད་ལ་འགྲོ་ཤེས་དུས་གོ་ལ་དབེན་པའི་རི་ཁྲོད་ཐོབ་དུས་དེ་ནས་རྙོག་དྲ་རྩ་ནས་མེད་པ་འཇམ་ཐིང་ངེ་ཁུ་སིམ་པོ་ཡོད་པ་ཡིན་དུས་དབེན་པའི་རི་ཁྲོད་བསྡད་དེ་ཡག་པོ་འདུག་ཟེར་ནས་རྗེས་མ་ཁོ་རང་དབེན་པའི་རི་ཁྲོད་བསྡད་མཁན་ཅིག་ཆགས་སོང་བ་རེད་ཟེར་བ་རེད། འདི་དེ་ནས་དེ་ནང་བཞིན་སྒོམ་ཡག་པོ་དགོས་ཀྱི་འདུག་ན། གནས་དབེན་པ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་ནས་སློབ་སྟོན་བྱེད་མཁན་དེ་ཁྱི་ར་བ་དེ་ཡིན་ཟེར་བ་རེད། དེ་ནས་མདའ་བཟོ་མཁན་མི་ཅིག་ཡོད་ས་རེད། མདའ་བཟོ་མཁན་མི་དེ་གིས་ཁོ་རང་གི་མདའ་དེ་དེ་ནས་བཟོ་དུས་སྒང་ལ་མདའ་དེ་ཕར་འཁྱོག་ཚུར་འཁྱོག་འདྲ་བྱེད་འགྲོ་དུས་སྒང་ལ་མདའ་དེ་འདྲོང་པོ་ཞེ་པོ་བཟོས་ཡོད་ལ་རྩེ་གཅིག་ཏུ་སེམས་གཏད་ནས་བཟོ་བསྡད་པའི་སྐབས་ལ་མདུན་དུ་རྒྱལ་པོའི་དམག་དཔུང་ཆེན་པོ་སླེབས་ན་ཁོས་ཧ་མ་གོ་བ་རེད། དེ་དུས་ལམ་སང་ཁོས་གོ་བ་ལེན་པ་རེད་ཟེར་བ་རེད། ད་སེམས་མ་ཡེངས་ན་དངོས་གནས་སྐྱིད་པོ་ཡོང་གི་ཡོད་ས་རེད་སྙམ་ནས་ཁོས་གོ་བ་ཅིག་ལེན་ནས་ལེན་ཐུབ་པ་རེད། དཔེ་དེ་ནང་བཞིན་གྱི་དེ་ནས་ག་སོ་རེད། སྒོམ་ཡག་པོ་ཡོང་བ་ལ་བྱ་བ་ལ་སེམས་རྩེ་གཅིག་པ་ཅིག་དགོས་ཀྱི་ཡོད་པ་བསླབ་མཁན་དེ་མདའ་བཟོ་མཁན་དེ་ཡིན་གསུངས་པ་རེད། བྱས་ཙང་ཁོང་ལ་དགེ་རྒན་དྲུག་ཡོད་རེད། དེ་དྲུག་ནང་ད་ལྟ་དེ་རེད། ད་ལྟ་དེ་ཆུ་ཁྱེར་ཟེར་དེ། སྒོམ་ཡག་པོ་དགོས་ཀྱི་འདུག་ན་ཟང་ཟིང་ལ་ཞེན་པ་སྤང་དགོས་རེད་ཟེར་ནས་དེ་འདྲའི་བསླབ་བྱ་རྒྱག་མཁན་དེ་ཨ་ནི་ཆུ་ཁྱེར་འདི་ཡིན་ཟེར་ཞེས་བྱ་བ་དང་། སྔར་སྦྱིན་པའི་སྐབས་སུ་ཡོ་བྱད་ལ་ཆགས་པའི་ཉེས་པ། ཟེར་ན། སྔར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བཤད་པའི་སྐབས་སུ་ཡོ་བྱད་ལ་ཆགས་པའི་ཉེས་པའམ་ཡོ་བྱད་ལ་ཆགས་པའི་སྐྱོན་ཨ་ནི་བཤད་པ་རེད། ད་འདི་ཡང་འདི་ལ་ཁྱེར་ནས་ཨ་ནི་ཉམས་ལེན་བྱས་ན་ཡག་པོ་ཡོད་རེད་ཟེར་བ་དེ་སྤྱོད་འཇུག་རེད་བ། སྤྱོད་འཇུག་ལེའུ་8པའི་ཚིགས་བཅད་79པ་ལས། བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས། ཞེས་བྱ་བ་ལ་ཤེས་པར་བྱ་བ་དང་། དེ་ནས་ནོར་དང་པོར་བསགས་པའི་སྐབས་སུ་དཀའ་ངལ་ཡོད་པ། བར་དུ་ནོར་དེ་བསྲུང་བའི་སྐབས་སུ་ཡང་དཀའ་ངལ་ཡོད་པ། ཐ་མར་ནོར་དེ་བརླག་པ་དེ་རྐུ་མ་ཤོར་སོང་བ་བཅོམ་སོང་བའི་སྐབས་སུ་ཡང་གདུང་བ་དེ་དཀའ་ངལ་ཡོད་པ། གདུང་བ་ཡིས་ཟེར་དེ་མཐའ་ཡས་ཟེར་དེ་མེ་ལྟ་བུ་སྟེང་ལ་བྱ་དགོས་རེད། དེ་ནས་དེ་ག་སོ་རེད། བསགས་པའི་གདུང་བ། བསྲུང་བའི་གདུང་བ། བརླག་པའི་གདུང་བ་ཟེར་བ་རེད། བྱས་ཙང་ལོངས་སྤྱོད་ཟེར་མཁན་དང་པོར་བསགས་པའི་སྐབས་སུ་ཡང་དཀའ་ངལ་ཡོད་རེད། བར་དུ་བསྲུང་བའི་སྐབས་སུ་ཡང་དཀའ་ངལ་ཡོད་རེད། མཐར་བརླག་པའི་སྐབས་སུ་ཡང་དཀའ་ངལ་ཡོད་པ་ཡིན་དུས་ནོར་ཟེར་མཁན་དེ་ རྙོག་དྲ་ཐམས་ཅད་ཀྱི་རྩ་བ། དཀའ་ངལ་ཐམས་ཅད་ཀྱི་འབྱུང་གནས་ཡིན་པར་ཤེས་དགོས་རེད་ཅེས་བྱ་བ་ལ་སོགས་པ་ཡང་འདིར་ཤེས་པར་བྱ་བ་ཡིན་ཟེར་བ་རེད། ལོངས་སྤྱོད་ལ་ཞེན་ཆགས་སྤངས་པའི་སྐབས་སུ་ཤེས་དགོས་ཀྱི་རེད། འདི་ཤེས་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། བྱས་ཙང་འདི་ཁག་ཁག་ཡིན་ཟེར་གྱི་འདུག་ད་ལྟ་ང་ཚོ་ཡི་གེ་བཤད་དང་འདི་ལ་བསགས་པའི་སྐབས་སུ་སྡུག་བསྔལ་ཤེས་དགོས་རེད། བསྲུང་བའི་སྐབས་སུ་སྡུག་བསྔལ་ཤེས་དགོས་རེད། བརླག་པའི་སྐབས་སུ་སྡུག་བསྔལ་ཤེས་དགོས་རེད། གོང་དུ་རྒྱུ་མི་དགེ་བའི་སྒོ་ནས་བསགས། རྒྱུ་མི་དགེ་བའི་སྒོ་ནས་བསྲུང་། རྒྱུ་མི་དགེ་བའི་སྒོ་ནས་བརླག་པ་བཤད་པ་རེད། དེ་ཁག་ཁག་འགྲོ། དེ་མ་ན་གཅིག་པ་ཆགས་འགྲོ་ས་ཞེས་བྱ་བ་ལ་སོགས་པ་ཤེས་པར་བྱ་བ་དང་། གཞན་ཡང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་80པ་ལས། འདོད་ལྡན་རྣམས་ལ་དེ་ལ་སོགས། ཉེས་དམིགས་མང་ལ་མནོག་ཆུང་སྟེ། ཤིང་རྟ་འདྲེན་པའི་ཕྱུགས་དག་གི། རྩྭ་ནི་ཁམ་གང་ཟོས་པ་བཞིན། འདོད་ལྡན་རྣམས་ལ་སྟེ། ལོངས་སྤྱོད་ལ་ཞེན་ཆགས་ཆེན་པོ་བྱེད་མཁན་གྱི་མི་དེ་ཚོ་ལ། དེ་ནས་གོང་དུ་བཤད་ཟིན་པའི་སྐྱོན་དེ་ལ་སོགས་པ། ཉེས་དམིགས་ཟེར་ན་སྐྱོན་མང་པོ། མནོག་ཆུང་ཆུང་ཟེར་ན་ལོངས་སྤྱོད་ལ་ཞེན་ཆགས་བྱེད་པ་ལ་བརྟེན་ནས་ཁེ་བཟང་ཆུང་ཆུང་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེ་ནས་འདོད་ལྡན་རྣམས་ལ། དེ་ནས་འདོད་ལྡན་རྣམས་ལ་ཟེར་ན་ལོངས་སྤྱོད་ལ་ཞེན་ཆགས་ཆེན་པོ་བྱེད་མཁན་མི་དེ་ཚོ་ལ་ཟེར་བ་རེད། དེ་ལ་སོགས་པའི་ཉེས་དམིགས་མང་ལ་སྟེ། གོང་དུ་བཤད་པ་དེ་ལ་སོགས་པའི་སྐྱོན་དཔེ་མི་སྲིད་མང་པོ་ཡོད་རེད་ཟེར་བ་རེད། ཡིན་ན་ཡང་མནོག་ཆུང་། ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་བྱས་པ་ཡིན་ན་ཁེ་བཟང་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་ཟེར་བ་རེད། དཔེར་ན་ཤིང་རྟ་འདྲེན་པའི་ཕྱུགས་དག་གིས་ཏེ། དེ་ནས་ཤིང་རྟ་འཁོར་ལོ་འཐེན་མཁན་གྱི་གླང་གོག་ཟེར་ན་ད་ཕྱུགས་རེད་བ། འདི་རེད་ག་སོ་རེད། རྟ་ཡི་འཁོར་ལོ་རྟ་གིས་དེ་ནས་འདྲེན་གྱི་ཡོད་ན་རེད། བ་ལང་གིས་འདྲེན་གྱི་ཡོད་ན་རེད། མ་ཧེ་གིས་འདྲེན་གྱི་ཡོད་ན་རེད། མིང་དེ་ཤིང་རྟ་འཁོར་ལོ་ཟེར་དགོས་རེད། ཡིན་གཅིག་མིན་གཅིག་ཤིང་རྟ་འཁོར་ལོ་ཟེར་དེ་རྟ་སྔོན་ལ་ཡོད་པའི་འཁོར་ལོ་དེ་ལ་ཡིན་པའི་ཁྱབ་པ་ཡོད་མ་རེད། ད་འདི་མིང་དེ་སྤྱི་ཁྱབ་འདྲ་བོ་རེད། བྱས་ཙང་ཤིང་རྟ་འདྲེན་པའི་ཕྱུགས་དག་གིས་ཏེ། དེ་ནས་གླང་ག་རི་ལྟ་བུ་ཅིག་རེད། གླང་ག་རི་ལྟ་བུ་ཅིག་འཐེན་འགྲོ་མཁན་གྱི་གླང་ག་རི་འཐེན་འགྲོ་མཁན་གྱི་གླང་གོག་འམ་མ་ཧེ་དག་གིས་ཟེར་བ་རེད། འགྲོ་གིན་འགྲོ་གིན་ལ་ལམ་གྱི་གཡས་གཡོན་དུ་ཡོད་པའི་རྩྭ་ཁམ་གང་ཟོས་བཞག་པ་ཡིན་ན་ཟེར་བ་རེད། ཁེ་བཟང་དཔེ་ཆུང་ཆུང་རེད་དེ་རེད། རྩྭ་ཁམ་གང་མ་གཏོགས་ཡོད་མ་རེད་དེ། སྐྱོན་ཆེན་པོ་ཞེ་པོ་ཡོད་རེད། འཁོར་ལོ་གི་མནེམ་ནས་རྐང་པ་བཅག་པ་ལ་སོགས་པའི་སྐྱོན་ཆེན་པོ་ཡོད་རེད་ཟེར། དཔེ་དེ་ནང་བཞིན་རེད། ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་ཡོད་པ་ཡིན་ན་སྐྱོན་ཞེ་པོ་ཅིག་ཆེན་པོ་ཡོད་རེད། ཐ་མ་ཐ་མ་དེ་ནི་ངན་སོང་དུ་གཡུག་ཡོང་གི་རེད། ཁེ་བཟང་ཏོག་ཙམ་མ་གཏོགས་ཡོད་མ་རེད། ཁྱུག་ཙམ་རིང་ལ་ཨ་ནི་གྲོད་ཁོག་རྒྱངས་པའི་དཀའ་ངལ་ལྟ་བུ། གྲོད་ཁོག་རྒྱངས་པ་ལ་ཕན་ཐོགས་པ་ལྟ་བུ། ཁ་སྐོམ་པའི་དཀའ་ངལ་མེད་པར་བཟོ་ཕན་ཐོགས་པ་ལྟ་བུ། གཟུགས་པོ་མ་འཁྱག་ཙམ་བྱེད་པའི་ཁེ་བཟང་ཆུང་ཆུང་མ་གཏོགས་སྐྱོན་ཆེན་པོ་ཡོད་རེད་ཟེར་བ། དེ་ཡིན་དུས། ཨ་ནི་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་སྤོང་དགོས་ཀྱི་རེད། ཞེས་བྱ་བ་ལ་སོགས་པ་དྲན་པར་བྱས་ལ། ཞེས་བྱ་བ་ལ་དེ་ཚོ་ཡང་ཨ་ནི་བསྒོམས་ནས། ཞེས་བྱ་བ་ལ་སོགས་པའི་སྐྱོན་རྣམས་བསྒོམས་ནས་ཨ་ནི་ལོངས་སྤྱོད་ལ་ཆགས་པའི་ཞེན་ཆགས་དེ་སྤང་དགོས་པ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།